རྡོ་སེ་ལགས། སྐད་གོ་གི་འདུག་པས། འདུག་རྒན་ལགས། ཡ་ཡ་ཡ། ད་འགྲིག་ཤག་ད་དེ་རིང་ང་ཚོ་སློབ་ཚན་མར་འགྲོ་ཡ་ཡིན་ད། ཡ་ཡ། ཏིས་དེ་ཨ། འདི་ཕྱིར་བཏང་གོ། ད་མཐོང་གི་འདུག་ཨ། ལགས་མཐོང་གི་འདུག་རྒན་ལགས། ད་འགྲིག་ཤག་དེ་ནི་འདི་ཡིན་ད། ད་ང་ཚོ་སློབ་ཚན་དང་པོ་འདི་ཚར་ཡོད་རེད་ད། དེ་རིང་ང་ཚོ་ཕྱི་ཟླ་དང་པོའི་གི་ཚེས་22ཀྱི་རེས་གཟའ་སྤེན་པ་ཅིག་རེད་བ། ད་ང་ཚོ་གི་སློབ་ཚན་འདི་ག་རེ་ཟེར་ལབ་ན། བོད་ཀྱི་རྒྱལ་ས་ལྷ་ས་ཟེར་དེ་ཡིན་པ། ལགས་ཡིན། འདས་པའི་གི་ད་ཚོགས་ཐེངས་གཉིས་སི་ནང་ལོགས་ང་ཚོ་དེའི་སློབ་ཚན་ཚར་ཡོད་རེད། ཡིན་ན་ལས་ད་དེ་རིང་ང་ཚོ་དེ་ནི་མ་གཞུང་ཚན་དེ་འགྲོ་ཡ་རེད་ད། གཞུང་ཚན། གཞུང་ཚན་དང་པོ་དེ་ག་རེ་ཟེར་ལབ་ན། ཚིག་གྲུབ་བཟོ་ཡས་ཟེར་ལབ་རེད། རྒྱལ་ཁབ་ཟེར་དང་རྒྱལ་ས་བཅས། གཞུང་ཚན། གྲོང་ཁྱེར། ཕོ་བྲང་། བཞུགས་གནས་ཟེར། འདི་ཚོ་ལྔ་ལ་དྲུག་ལ་ཁྱོད་རང་ཚོ་གི་ཚིག་གྲུབ་རེ་བཟོས་ཤོག་ཟེར་ལབ་རེད། རྒྱལ་ཁབ་ཟེར་ལབ་ན། ང་ཚོ་ད་ཨིན་ཇི་ནང་ལ་ཀན་ཊི་རི་ཟེར་དེ་རེད་བ། ལུང་པ་བཟོ་འདྲ་ཞིག་གོ་འགྲོ་གི་རེད། རྒྱལ་ཁབ་ཧ་གོ་སོང་ཨ། རྒྱལ་ས་ལབ་ན། ད་ལུང་པ་འདི་ནང་གི་གྲོང་ཁྱེར་བཟོ་འདྲ་མང་པོ་ཡོད་པའི་ནང་ནས་གཙོ་བོ་བཟོ་འདྲ་བ་ཞིག་ཨིན་ཇི་ནང་ལ་ཀེ་པི་ཊལ་ཟེར་དེ་རེད། ཤེས་སོང་བ། ད་ང་ཚོ་བོད་པ་ཡིན་ན་རྒྱལ་ས་ལྷ་ས་བཟོ་འདྲ་བ་ཆགས་འགྲོ་གི་རེད་བ། འོ་དེ་རེད། གཞུང་ཚན་ཟེར་ལབ་ན་ད་སློབ་སྦྱོང་བྱེད་པའི་སྐབས་ལ་དེ་བརྩོན་འགྲུས། དེ་ཚོ་ལ་ད་གཞུང་ཚན་ཟེར་འགྲོ་གི་རེད། ཤེས་སོང་བ། ད་གྲོང་ཁྱེར་ཟེར་ལབ་ན། ནམ་རྒྱུན་ང་ཚོ་གི་གྲོང་རྡལ། ཊའུན་འདི་ལ་ཏོག་ཙམ་ཆེ་དེ་ཚོ་ལ་ནི་གྲོང་ཁྱེར་ཟེར་ལབ་རེད་བ། ཨིན་ཇི་ནང་སི་ཊི་ཟེར་དེ་རེད། རྒྱལ་ས་ལབ་ན་ཀེ་པི་ཊལ་སི་ཊི། ཤེས་སོང་བ། གོ་ཚོད་སོང་བས། ཧ་གོ་སོང་བ། ཡ་ཡ། དེ་ཁྱོད་ཚོ་ད་ལྟ་དྲ་ཐོག་སླེབས་པའི་སྐབས་ལ་བརྙན་འདི་ཡར་སྤར་ནས་བསྡད་ལོ། བརྙན་ཟེར་ནས་བི་ཌི་ཡོ་འོ་དེ་ཡར་སྤར་ནས་བསྡད་ཨ་ལོ། ཡང་ཁོང་ཚོ་ད་འདི་ནང་ང་ཚོ་འདི་སྒྲིག་འཛུགས་ཀྱི་དོ་དམ་པ་དང་ཡང་ཁོང་ཚོ་ལྟ་མཁན་ཡོད་ར། ཁོང་ཚོ་གིས་ཡར་ལྟ་བྱས་ཡང་བོད་ཀྱི་ཐོ་རྒྱག་ཡས་བཟོ་ན་ཨང་ཀི་སྤྲད་འདྲ་བོ་ཁོང་ཚོ་བཟོ་འདུག་བ། གོ་ཚོད་སོང་བས། ཨ་ནི་ང་ཚོ་གལ་ཡོད་མ་སྐར་མ་45 50 སྐར་མ་45རེད་བ། སྐར་མ་45ལ་ང་ཚོ་ཀློག་སི་ཀློག་སི་བྱས། ཨ་ནི་ངས་འདི་ནས་ཕར་འགྲེལ་བཤད་ཤོད་ཤོད་བྱས་སྐར་མ་45ལས་སླ་པོ་འགྲོ་བཞག་རེད་མ་རེད་པས། དཀའ་ལས་གལ་ཡོད་མ་རེད། ཕོ་བྲང་ལབ་ན་རྒྱལ་པོ་དང་ཁོང་ཚོ་བཞུགས་ས་གི་ཨ་ནི་ཁང་པ་ལ་ཕོ་བྲང་ཟེར་ལབ་རེད་བ། ཨིན་ཇི་ནང་པེ་ལེ་སི་ཟེར་དེ་རེད་བ། ཕོ་བྲང་བྱས། དེ་ནས་ད་ལས་སླ་ཤོས་ལ་ང་ཚོ་སློབ་ཚན་ནང་ལ་ཕོ་བྲང་པོ་ཏ་ལ་ཟེར་ད་ག་རེད་བ། ཚིག་གྲུབ་དེ་ཆགས་ཚར་རེད། ཕོ་བྲང་པོ་ཏ་ལ་ལྷ་ས་ལ་ཡོད་རེད་ལབ་ཚིག་གྲུབ་རེད་བ། ད་ག་རང་རེད། བཞུགས་གནས་ཟེར་ལབ་ན་བའོ་ཞབས་ཀྱུ་ཞུ་ཞུ་ག་ས་བཞུགས་ཟེར་ལབ་ན་བསྡད་པའི་གི་ཞེ་ས་རེད་བ། མ་རེད་པས། དཔེར་ན་ང་ཚོ་ཁྱོད་ཚོ་པཱ་ལགས་ཨ་མ་ལགས་དེང་སང་ནང་ལ་བཞུགས་འདུག་པས་ཟེར་ལབ་ན་ནང་ལ་འདུག་པས་ཟེར་ལབ་རེད། ཁ་སྐད་ལབ་བྱས་ན་པཱ་ལགས་ཨ་མ་ལགས་ནང་ལ་བསྡད་འདུག་པས་ཟེར་དེ་རེད་བ། ཨ་ནི་བཞུགས་གནས་ཟེར་ལབ་ན་བསྡད་ས་ཟེར་ལབ་རེད། འོ་དེ་རེད་ད། གོ་ཚོད་སོང་བ། ལགས་གོ་ཚོད་སོང་རྒན་ལགས། ཡ་ཡ། ད་དེའི་རྗེས་ལ་ང་ཚོ་གཞུང་ཚན་གཉིས་པ་དེ་ཡིན་ད། གཞུང་ཚན་གཉིས་པ་དེ་ག་རེ་ལབ་ཟེར་ལབ་ན། འདེམས་སྐོང་བྱས་ཟེར་ལབ་འདི། འདི་བར་ལ་སྟོང་པ་བཞག་འདུག་བ། སྟོང་པ་གཅིག་སྟོང་པ་གཉིས། སྟོང་པ་གསུམ། སྟོང་པ་བཞི་མཐོང་སོང་བས། ལགས་མཐོང་སོང་། ཨོ་འདི་གི་སྟོང་པ་ནང་ལོགས་ལ་ནི་ཚིག་གདམ་ག་གཉིས་གཉིས་གཉིས་སྤྲད་བཞག་འདུག་འོག་ལ་གཉིས་གཉིས་འདུག་བ། ཨོ་ད་འདི་གི་གཉིས་ནང་ལོགས་ནས་ལ་ལན་ཤོས་དེ་ཁྱོད་རང་ཚོ་བདམས་བྱས་འདི་བར་སྟོང་ནང་བཀང་དགོས་ཡོད་རེད། ད་དང་པོ་དེ་ཡིན་ད། ལྷ་སའི་གཙུག་ལག་ཁང་ཟེར་ལབ། ཨ་ནི། ལྷ་སའི་གཙུག་ལག་ཁང་དུ་བཞེངས་ཡོད་ཟེར་ལབ་ནས་གཙུག་ལག་ཁང་ཟེར་ན་ཇོ་ཁང་ཟེར་དེ་རེད། ལྷ་སའི་ཇོ་ཁང་། བཞེངས་པ་ཟེར་ན་ད་ཁ་སྐད་ནང་ལབ་ན་བཟོ་བཞག་ཡོད་རེད། ཡང་ན་ཇོ་ཁང་དེ་ཨ་ནི་བརྒྱབ་བཞག་ཡོད་རེད་ལབ་ད། བཞེངས་པ་ཟེར་ན་བཟོ་བའི་གི་ཞེ་ས་རེད་བ། དཔེར་ན་ང་ཚོ་གི་འདུ་ཁང་རྒྱག་གི་ཡོད་ན་འདུ་ཁང་བཞེངས་པ་ཟེར་ལབ་རེད། མཆོད་རྟེན་འདྲ་བོ་རྒྱག་དགོས་ན་མཆོད་རྟེན་བཞེངས་པ་ཟེར་ལབ་རེད་བ། མ་རེད་པས། འདི་ནང་བཞེངས་པ་ཟེར་ན་བཟོ་བའི་གི་འཛུགས་སྐྲུན་བྱེད་པའི་གི་དོན་དག་རེད། ད་ཁྱོད་རང་ཚོས་ག་རེ་འདི་ནང་ལ་གདམ་དགོས་རེད་ཟེར་ལབ་ན། རིའི་སྒང་ལ་དང་ཐང་གི་དཀྱིལ། རིའི་སྒང་ཟེར་ལབ་ན་རི་བོ་གི་ངོས་ལ། ཐང་དཀྱིལ་ཟེར་ལབ་ན་ས་ཆ་ཁོད་སྙོམས་པོ་བྱས་དེའི་དཀྱིལ་མ་ལ་ཟེར་ལབ་རེད། ད་ལྷ་ས་གཙུག་ལག་ཁང་དེ་ག་བ་ཡོད་ཟེར་ན་ཐང་མཉམ་པོ་དེ་འདྲའི་སྒང་ལ་བཞེངས་བཞག་ཡོད་རེད། རིའི་སྒང་ལ་ཡོད་མ་རེད། དེ་འདྲ་སོང་ཙང་ཁྱོད་རང་ཚོས་ག་རེ་གང་ཡོད་རེད། ལྷ་སའི་གཙུག་ལག་ཁང་ཐང་གི་དཀྱིལ་དུ་བཞེངས་ཡིན་ཟེར་འདི་ལབ་པ་རེད། གོ་སོང་བ། གོ་སོང་བས། ལགས་གོ་ གོ་སོང་རྒན་ལགས། ཡ་ཡ། ད་ཁྱོད་ཚོ་ཤེས་ཡིན་ན་མགོ་ག་འདྲ་བྱེད་ད། ཤེས་སོང་ཤེས་སོང་ལབ་ད། ཡ་ཡ་ཡ། ད་འགྲིག་ཤག་ཨ་ནི་རིའི་སྒང་མ་ཡིན་པ་བྱས་བྱས། རིའི་སྒང་ལ་ག་རེ་བཞེངས་ཡོད་ཟེར་ན་ཕོ་བྲང་པོ་ཏ་ལ་རིའི་སྒང་ལ་བཞེངས་ཡོད། ད་ཧ་གོ་གི་རེད་བ། ཨོ་ད་ནི་ག་ས་ལྷ་སའི་གཙུག་ལག་ཁང་དེ་ཐང་གི་ཅིང་ཐང་ལ་ལས་ལ་བཞེངས་བཞག་ཡོད་རེད། འོ་དེ་རེད། ད་སྨན་རྩིས་ཁང་ལ་སློབ་གཉེར་བྱ་རྒྱུ་ཡོད་ཟེར། སློབ་གཉེར་ཟེར་སློབ་སྦྱོང་ཟེར་ལབ་རེད། སྨན་རྩིས་ཁང་ལ་ག་རེ་སྦྱང་དགོས་ཟེར་ན། ཆོས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་རེད། སྨན་གྱི་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ན། སྨན་རྩིས་ཁང་ལ་སྨན་གྱི་སློབ་སྦྱོང་བྱེད་ཀྱི་རེད་བ། ནད་པ་ལ་སྨན་བཅོས་བྱེད་སྟངས་དང་ཡང་ནད་པ་ལ་ནི་སྨན་ག་འདྲ་ཞིག་སྤྲད་དགོས་མེད་དེ་ཚོ་སློབ་སྦྱོང་དེ་ཚོ་ལ་སྨན་གྱི་སློབ་སྦྱོང་རེད་བ། མ་རེད་པས། ལགས་རེད། ཨོ། སྨན་རྩིས་ཁང་ལ་སྦྱང་གི་ཡོད་རེད། ཨོ། ཆོས་གྱིས་ལབ་ཡ་དང་སྨན་གྱིས་ལབ་ཡ་གཉིས་ཀྱི་ག་རེ་གདམ་དགོས་རེད་ཟེར་ན་ཁྱོད་རང་ཚོས་ཀྱིས་སྨན་གྱིས་ལ་གདམ་དགོས་རེད། མགོ་ཚོས་སོང་བ། ལགས་མགོ་ཚོས་སོང་རྒན་ལགས། ད་འདི་ནོ་སློབ་གཉེར་ལབ་ན་ཁྱོད་རང་ཚོ་སློབ་སྦྱོང་སྐོར་འགྲིག་སློབ་སྦྱོང་འོང་ཡ། ད་སེ་འབྲས་གཉིས་སུ་སློབ་གཉེར་བྱ་རྒྱུ། སེ་འབྲས་ལབ་ན་ཁ་སང་ང་ཚོ་ག་རེ་སྦྱངས་རེད། སེ་ར། ལྷ་ས་ལ་ག་རེ་ཡོད་རེད། སེ་ར་འབྲས་སྤུངས་དགའ་ལྡན་ལབ་ནས་གདན་ས་གསུམ་ཡོད་རེད་ཟེར་ཁ་སང་ང་ཚོ་སྦྱངས་ཡིན་པ། ཤེས་སོང་བས། སེ་ར་འབྲས་སྤུངས་དགའ་ལྡན་གསུམ། འོ་དེ་སེ་འབྲས་ལབ་ན་སེ་ར་དང་འབྲས་སྤུངས་གཉིས་ལབ་རེད། དགོན་པ་གཉིས་ཀྱི་མིང་རེད། འོ་འདི་ལ་ནི་ག་རེ་སྦྱངས་ཡོད་རེད་ཟེར་ན། སེ་འབྲས་སེ་ར་དང་འབྲས་སྤུངས་ལ་སྨན་གྱི་སློབ་སྦྱོང་བྱས་ཡོད་རེད། ཨ་ནི་ཆོས་ཀྱི་སློབ་སྦྱོང་བྱེད་དགོས་རེད། ག་རེ་བྱེད་དགོས་རེད། ཆོས་ཀྱི་སློབ་སྦྱོང་། ཨོ། དཔེར་ན་ཁྱོད་རང་ཚོ་ཡར་ཏོག་ཙམ་ཆེན་པོ་ཆགས་ཀྱི་རེད་བ། སེ་ར་འབྲས་སྤུངས་དེ་ཚོ་ལ་མཇལ་ཁ་ཆོག་དང་ནི་སྐུ་ཞབས་ཚོ་གིས་རྩོད་པ་བརྩད་བྱས་ཨ་འདྲ་བྱས་མཐོང་མྱོང་བས། ཨོ་ལགས། རྟགས་གསལ་བཏང་འདུག་བ། ཨོ་དེ་ད་ཆོས་ཀྱི་སློབ་སྦྱོང་རེད། དེ་རེད། དེ་ནི་གོ་འགྲིག་གི་རེད། ཨོ། ཨོ་ད་སེ་ར་དང་འབྲས་སྤུངས་ཟེར་དེ་ལ་ཨ་ནི་ཆོས་ཀྱི་སློབ་གཉེར་བྱེད་ཀྱི་ཡོད་རེད་ཟེར་བ། ཨོ་དེ་རེད། ད་བཞི་པ་དེ་ཡིན་ད། གྲོང་ཁྱེར་ལྷ་སའི་གི་མདུན་དུ། གྲོང་ཁྱེར་ལྷ་ས་ཟེར་ན་ན། ང་ཚོ་གི་བོད་ཀྱི་ཨ་ནི་གྲོང་ཁྱེར་གཙོ་བོ་དེ་ག་རེ་ཟེར་ན་རྒྱལ་ས་དེ་ག་རེ་ལྷ་ས་རེད་བ། ལྷ་སའི་གི་མདུན་ལ་ཡར་ཀླུང་གཙང་པོ་རེད། ཡང་ན་སྐྱིད་ཆུ་རེད། བཞུར་བ་ཟེར་ན་ཆུ་མར་རྒྱུག་པའི་དོན་རེད། ཧ་གོ་སོང་བ། ཧ་གོ་སོང་བ། འདི་ནང་བཞུར་ལབ་ན་དབྱིན་ཇི་ནང་ཕློ་ལབ་ཀྱི་འདུག་ཕློ། River flows. རྒྱུག་ཆུ་མར་རྒྱུག་པའི་དོན་ལ་བཞུར་བ་ཟེར་ལབ་རེད། ད་ཁ་སང་ང་ཚོ་སློབ་དེབ་ཀློག་པའི་སྐབས་ལ་ལྷ་སའི་གི་འགྲམ་ལ་ཆུ་ག་རེ་མར་རྒྱུག་ནས་འགྲོ་དགོས་རེད་ལབ་སོང་། སྐྱིད་ཆུ། ཆུ་དེ་གི་མིང་ལ་སྐྱིད་ཆུ་རེད། ཡར་ཀླུང་གཙང་པོ་རེད། གང་གི་རེད། སྐྱིད་ཆུ། སྐྱིད་ཆུ། སྐྱིད་ཆུ་རེད། ད་སྐྱིད་ཆུ་གོ་སོང་བ། བར་སྟོང་བཀང་ཤེས་ས་རེད་བ། མགོ་ཚོས་སོང་བས། ལགས་མགོ་ཚོས་སོང་། ཨོ་ལྷ་སའི་ག་ས་གྲོང་ཁྱེར་ལྷ་སའི་མདུན་དུ་ཨ་ནི་སྐྱིད་ཆུ་བཞུར་རྒྱུ་ཡོད་ཟེར། སྐྱིད་ཆུ་ཟེར་ན་ཆུ་དེ་གི་མིང་རེད། འོ་ཡ། ད་དེ་གསལ་པོ་ཆགས་སོང་བ། ད་ང་ཚོ་འོག་ལ་འགྲོ་ཡིན་ད། ད་འདི་གི་གཞུང་ཚན་གསུམ་པ་དེ་ག་ལབ་ལབ་ན། སློབ་ཚན་ལས་ལྡོག་ཕྱོགས་འཚོལ་ཟེར་ལབ་རེད། འདི་གི་ཚ་ན་རོ་ཚོ་ལ་འཚོལ་ཟེར་དུ་སྐུལ་ཚིག་རེད། ནམ་རྒྱུན་ང་ཚོ་གི་ཁྱོད་རང་གི་ནང་གི་དེ་ཆུ་ཚོད་བཟོ་འདྲ་བོ་དེ་འདྲའི་བོར་བརླག་བྱུང་སོང་བ་ཡིན་ན་ཁྱོད་རང་གི་ཆུ་ཚོད་ག་པར་བཞག་ཡིན་མིན་ཧ་མ་གོ་ན་ཆུ་ཚོད་འཚོལ་དགོས་རེད་བ། བཙལ་གི་མ་རེད་པས། རེད་བ། རེད་མ་རེད། ལགས་རེད། འོ་དེ་ཚ་ན་རོ་ཚོ་ལ་འཚོལ་ལབ་དེ་སྐུལ་ཚིག་རེད། སྐུལ་ཚིག་ག་རེ་ལབ་རེད། འདི་ནང་གི་མ་འོ་མཐའ་ག་མཐའ། ཕལ་པ། ཉུང་མ། རྒྱབ། ཆུང་ངུ། མགྱོགས་པོ་ཟེར་བྱས། དེ་ནས་ད་དུང་ཤར། དམའ། དྲང་། གཞུང་། ཉུང་ཉུང་། རྒྱང་རིང་ཟེར་བཞིན་འདུག་བ། ཚིག་འདི་ཚོ་གི་ལྡོག་ཕྱོགས་འཚོལ་ཤོག་ཟེར་ལབ་རེད། ཧ་གོ་སོང་བས། དཔེར་ན་འདི་ནང་ལོགས་ལ་ཆུང་ཆུང་འདྲ་བོ་ཡོད་པ་ན་ཁྱོད་རང་ཚོ་ག་རེ་འཚོལ་དགོས་རེད། ཆེན་པོ་ག་པར་འདུག་ལྟ་ཡ་རེད་བ། ད་ནང་བཞིན་གྱི་འདི་ནང་ལོགས་རྒྱགས་པ་ཟེར་བཟོ་འདྲ་བོ་ཡོད་ན་སྐམ་པོ་ག་པར་འདུག་ལྟ་གི་མ་རེད་བས། རེད་བ། འོ་དེ་ལབ་རེད། ད་ཁྱོད་རང་ཚོ་གི་ཚིག་འདི་ཚོ་ང་ཚོ་སློབ་དེབ་ནང་ལ་ག་པར་འདུག་ལྟ་ཡ་ཡིན་ད། ད་ངས་དང་པོ་འདི་ཞུ་ཡིན་ད། མ་འོ་མཐའ་ག་མཐའ་ཟེར་ལབ་ན་ཟུར་ལ་ལབ་རེད། གོ་སོང་བས། མཐའ་ལབ་ན་ཟུར་རེད་ད། ཕལ་པ། ཕ་ལ་ཕལ་པ། ཕལ་པ་ལབ་ན་གཙོ་བོ་མ་ཡིན་པ་ཟེར་ལབ་རེད། གཙོ་བོ། གལ་ཆེ་བ་མ་ཡིན་པ་ལ་ནི་ཕལ་པ་ཟེར་ལབ་རེད། ཧ་གོ་སོང་ཨ། ཕལ་པ་ལ་ག་ལབ་སོང་། གཙོ་བོ་མ་ཡིན་པ་ལབ་རེད། གལ་ཆེ་བ་མ་ཡིན་པ་ཟེར་ལབ་རེད། ཕལ་པ། ཉུང་མ་ལབ་ན་དཔེར་ན་ཁྱོད་རང་ཚོ་གིས་འདི་གཟིགས་དང་། ངའི་ལག་པར་ག་རེ་འཁྱེར་བཞག་ཆུ། ཨོ་གཏེར་ཆུ་ཟེར་གི་རེད་བ། མི་ནེ་རལ་ཝ་ཊར་འཁྱེར་འདུག་བ། ཁྱོད་རང་ཚོས་འདི་ལྟ་བ་ན་འདི་དྭངས་མ་ཡོད་རེད། གཙང་མ་དཔེ་ཡོད་རེད། ཡོད་རེད་བ། ད་འདི་གི་ཉུང་མ་ལབ་ན་དཔེར་ན་ངས་འདི་ནང་ལོགས་ཐལ་ལ་བླུགས་བཞག་ན་ཆུ་དེ་ཉུང་མ་ཆགས་ཀྱི་རེད། གཙང་མ་ཆགས་ཀྱི་རེད། དྭངས་མ་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད། ཉུང་མ་ཆགས་ཀྱི་མ་རེད། ཉུང་མ། ཧ་གོ་སོང་ངས། ཨོ། འདི་ནང་ལོགས་ལ་ར་ཉ་བཏགས་རྙ་ར་ཉོ་ག་ཉོ་མ་ངས་ཕ་གི་བཏོན་འདུག་བ། མཐོང་གི་འདུག་བས། ལགས་བཏོན་འདུག་ཨོ་ད་ལྟ་འདི་ཆུ་དེ་ལྟ་བ་ན་ཆུ་དྭངས་མ་ཡོད་རེད། གཙང་མ་དཔེ་ཡོད་རེད། འདི་ནང་ཐལ་ལ་བླུགས་བཞག་ན་ཨ་ནི་ཆུ་བཙོག་པོ་ཆགས་བྱས་ཉུང་མ་ཆགས་རེད། ད་ཨིན་ཇི་ནང་ཌར་ཊི། ཤེས་སོང་བས། ཨོ་ལགས་ཤེས་སོང་། ད་ནང་བཞིན་ང་ཚོ་ཨིན་ཇི་ནང་མ་ཌི་ཟེར་གི་རེད་བ། མ་ཌི་ལ་འདམ་པ་བྱས། མ་ཌི་ལ་འདམ་ཉོག་བཟོ་འདྲ་བོ་ཞིག་ཨོ་དེ་འདྲ་བྱས། དེ་འདྲ་ལ་ཉུང་མ་ཟེར་ལབ་རེད། ཧ་གོ་སོང་བ། ཨོ་ཉུང་མ་བྱས། རྒྱབ་ལབ་ན་ང་ཚོ་དཔེར་ན་གཟུགས་པོ་ན་གཟུགས་པོ་གི་མདུན་དང་གཟུགས་པོ་གི་རྒྱབ་ཟེར་དེ་རོ། དེ་ར་ག་བཏགས་རྒ་བཏགས་རྒྱ་བ་རྒྱབ། ཤེས་སོང་བས། ཡ་ལགས་ཤེས་སོང་། འདིའི་འོག་གི་ཆུང་ངུ་ལབ་ན་ཆུང་ཆུང་ཟེར་ལ། ཆུང་ཆུང་། ཆུང་ངུ་ལབ་ན་ཆུང་ཆུང་རེད་ད། མགྱོགས་པོ་ལབ་ན་ནི་ག་ལེ་གི་ལྡོག་ཕྱོགས་རེད། མགྱོགས་པོ། མཁྱེན་སོང་བས། ཨོ་ད་ཁྱོད་རང་ཚོ་གི་ཨ་ལེ་ཚིག་འདི་ཚོ་གི་ལྡོག་ཕྱོགས་འཚོལ་ཡ་ལ་ག་རེ་དགོས་རེད་ཟེར་ན། མ་མཐའ་ཡང་ཁྱོད་རང་ཚོ་གི་ འདི་ཚོ་ཡིན་གཅིག་མིན་ཤེས་དགོས་རེད་བ། ཤེས་སོང་བ། འདི་ཚོ་ཤེས་པ་བྱེད་ཡ། འདི་ཚིག་འདི་ཚོ་མགོ་ཚོས་སོང་བ། དེ་ནང་མགོ་ཚོས་སོང་བས། ཕལ་པ་ལབ་ན་ངས་ག་རེ་ཞུས་སོང་། གཙོ་བོ་མ་ཡིན་པ་ཞུས་ཡིན་པ་ཕལ་པ། རྙོག་མ་ལབ་ན་ཆུ་བཙོག་པོ། ཨིན་ཇི་ནང་dirty། གཙང་མ་མ་ཡིན་པ་འདི་འདྲས་ལ་རྙོག་མ་ཟེར། ཡ། ད་འདིའི་འོག་དེ་ཤར་ལབ་ན་ནམ་རྒྱུན་ང་ཚོ་གི་ཕྱོགས་བཞི་ཡོད་རེད་བ། ཤར་ལྷོ་ནུབ་བྱང་ཟེར་ཡོད་རེད་ཡོད་མ་རེད། འོ་འདི་གི་ཤར་ཟེར་ལབ་འོང་དེ། དམའ་ལབ་ན་དམའ་བོ། མཐོ་བོ་མ་ཡིན་པ། ཁྱོད་རང་ཚོ་གི་ནང་གི་པཱ་ལགས་མ་ཚོ་གི་དྲ་ཐོག་འཛིན་གྲྭ་སླེབས་ལ་ཅོག་ཙེ་ཞིག་ཉོས་རེད། ཅོག་ཙེ་སྒང་གློག་ཀླད་བཞག་ཡ་རེད། ཨ་ནི་རྐུབ་བཀྱག་ཉོས་ན་ཨ་མ་ལགས་རྐུབ་བཀྱག་དེ་དམའ་དྲགས་ཤག་ང་དེ་ག་ས་རྐུབ་བཀྱག་སྒང་བསྡད་བྱས་ནི་གློག་ཀླད་ཡང་མཐོང་གི་མི་འདུག་ཟེར་ལབ་ཀྱི་རེད་བ། དམའ་བོ། ད་དམའ་བོ་གི་ལྡོག་ཕྱོགས་ག་རེ་ཡིན་ཟེར་བ་དེ་ཚེ་རེད། ད་དམའ་ལབ་ན་མགོ་ཚོས་སོང་བས། ད་དམའ་ང་དམའ། ལགས་མགོ་ཚོས་སོང་རྒན་ལགས། ཨོ་ཡ། ག་རེ་ད་གྲང་ང་གྲང་ཟེར་ལབ་ན་གྲང་མོ། ཚ་བོ་དང་གྲང་མོ་གི་དོན་དག་དེ་རེད་ད། ཨ་ནི་ག་འོ་ཞ་ཞུ་ཞ་ང་གཞུང་ཟེར་འདི་ནོ་གཞུང་ལབ་ན་འདི་གོ་རེད། སྒེར་དང་གཞུང་ཟེར་ན་ས་ག་ད་ག་ན་མ་སྒེར་ར་སྒེར་ཟེར་ན་མི་སྒེར་པ། private། གཞུང་ལབ་ན་འདི་ནོ་government གོ་རེད། དམངས་འདྲ་བོ་ཞིག་གོ་འགྲོ་གི་རེད་བ། སྤྱི་འདྲ་བོ་ཞིག་གོ་འགྲོ་གི་རེད། ག་འོ་ཞ་ཞུ་ཞ་ང་གཞུང་ཟེར་ན་ཧ་གོ་སོང་བས། ཨིན་ཇི་ནང་ང་ཚོ་གི་government དང་ནི་ད་ལྟ་དེ་public ཟེར་ད་ནི་people ལབ་ནས་དེ་ནི་སྐད་ཆ་བཤད་ཀྱི་རེད་བ། ཨོ་ད་འདི་གི་གཞུང་ལབ་ཡ་དེ་government གཞུང་ལ་གོ་རེད། དམངས་འདྲ་བོ་ཞིག་གོ་འགྲོ་གི་རེད། འདི་ནང་ལོ། ས་ག་ད་ག་ན་མ་སྒེར་ར་སྒེར་ཟེར་ན་མི་སྒེར་པ། འོ་འདིར་private རེད། མགོ་ཚོས་སོང་བ། ལགས་མགོ་ཚོས་སོང་། ད་ཉུང་ཉུང་ལབ་ན་མང་པོ་གི་ལྡོག་ཕྱོགས་རེད། ད་ཉུང་ཉུང་ལབ་ན་དཔེར་ན་ང་ཚོ་གྲོད་ཁོག་ཞེ་པོ་ལྟོགས་བསྡད་ན་མི་གཞན་པའི་ནང་ལ་འགྲོ་བསམ་པ་ཁ་ལག་ཟ་བ་ག་ལ་ང་ཉུང་ཉུང་མེད་ཟེར། མེད་མེད་ཁ་ལག་ཉུང་ཉུང་མེད་ཟེར་ཟ་གི་མེད་ཟེར། ཡིན་ན་ཟ་སྙིང་དུ་བྲོ་བསྡད་ཀྱི་རེད་བ། ཡ་ནི་དེ་འཛེམ་བྱས་བྱས་ཁ་ལག་ཉུང་ཉུང་མེད་ཟེར་མི་དགོས་ཟེར་དེ་ཉུང་འདི་རེད། དེ་ཉ་ཞ་ཉུ་ཉ་ང་ཉུང་། ཉ་ཞ་ཉུ་ཉ་ང་ཉུང་རེད་དོ་བ། ད་རྒྱང་རིང་ལབ་ན་ཐག་རིང་པོ། རྒྱང་རིང་དག་ཆ་ག་འདྲ་རེད་ཤག་ར་ག་ད་ག་ཡ་ད་རྒྱང་ང་རྒྱང་། ར་གི་གུ་རི་ང་རིང་། རྒྱང་རིང་ཟེར་ཐག་རིང་པོ་ཟེར་ལབ་རེད། ཤེས་སོང་བས། ལགས་ཤེས་སོང་། ཡ་ཡ། ད་ག་ལབ་རེད་ཟེར་ལབ་ན་འདི་གི་ཚིག་འདི་ཚོ་གི་ལྡོག་ཕྱོགས་ཨིན་ཇི་ནང་ལ་opposite word ཡང་ན་antonym ཟེར་གི་རེད་བ། འོ་དེ་འཚོལ་ཤོག་ཟེར་ལབ་རེད། ད་ང་ཚོ་གི་འོག་གི་ཀློག་དེབ་དེ་ལྟ་གིན་ད་ངའི་ཀློག་དེབ་ཀྱི་ཚིག་དེ་ཚོ་ངས་འདི་ལ་ཁྱོད་རང་ཚོ་ལྟ་བདེ་བོ་བྱས་ངས་འདི་ཏག་ཏག་དཔེ་བཤུས་བྱས་བཞག་ཡོད། ད་ཡིན་ད། འདི་གློག་ཀླད་ངོས་ལ་ཡག་པོ་ལྟ་ཤོག་ཨ་ལོ། ངས་འདི་ཀློག་པའི་སྐབས་ལ་སྒྲ་གདངས་སྟོན་སྟངས་བྱས་བཅད་མཚམས་དེ་ག་པར་བཅད་དགོས་འདུག་ལྟ། དེའི་མཉམ་དུ་ད་གིན་སྒང་གི་ཚིག་འདི་ཚོ་ཡོད་བ་དེ། འདི་ཚོ་གི་ལྡོག་ཕྱོགས་དེ་ག་རེ་འདུག་ང་ཚོ་མཉམ་འཚོལ་ཡིན་ད། ཡ་ད་འདི་གཟིགས་དོ་དེ། ཡ་ད། འདི་དེ། ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནས་ཟེར་ལབ་རེད། འདི་ནོ་དོན་དག་མགོ་མ་ཚོས་ཀྱི་མི་འདུག་བ། མི་འདུག་ལགས་མི་ད་ཁྱོད་རང་ཚོ་གི་རྒྱལ་ཁབ་ཟེར་དག་ཆ་ཤེས་པ་བཟོ་དགོས་རེད་ད། རྒྱལ་ས་ག་འདྲས་སེ་བྲིས་དགོས་འདུག་ལྷ་ས་ག་འདྲས་བྲིས་དགོས་འདུག་དེ་ཚོ་ཀློག་ཤེས་པ་ཙམ་འགྲིག་གི་མ་རེད་ད། དག་ཆ་ཡག་པོ་ཡིན་གཅིག་མིན་གཅིག་ཤེས་པ་བཟོ་དགོས་རེད། ཁ་སང་སྔས་མ་ངས་དང་པོ་འཛིན་གྲྭ་འགོ་བཙུགས་པའི་སྐབས་ལ་ང་ཚོ་སྐད་ཡིག་སྦྱངས་པའི་སྐབས་ལ་གཙོ་བོ་འདྲ་བོ་ཞིག་ནམ་རྒྱུན་སྐད་ཆ་བཤད་སྟངས་བྱས་ན་four skills ཡིན་པ། སྐད་ཆ་བཤད་ཡ། ཉན་ཡ། བྲིས་ཡ། ཀློག་ཡ་བཞི་རེད་ད་ཡོད་རེད་བ། ད་དེ་ཚོ་ང་ཚོ་སྐད་ཆ་བཤད་སྟངས་བྱས་ན་དྲུག་ལབ་དགོས་དྲུག་ད་ངས་བཞི་ཡིན་པ་གང་ཞིག་ལ་དག་ཆ་བྱས་ནི་ཡིག་གཟུགས། Six skills རེད་བ། རྩལ་དྲུག་ལབ་རེད་སྐད་ཡིག་སྦྱང་ཡ་ལ། བྱས་ཙང་ད་ད་ལྟ་དེ་ངས་ཞུ་བ་ནང་བཞིན་དག་ཆ་དེ་ཚོ་གཟབ་གཟབ་བྱས་ཉན་ལབ་ཡ་དེ་དེ་རེད། མགོ་ཚོས་སོང་བས། ཧ་གོ་སོང་བ། ཨོ་ཡ། དཔེར་ན་ངས་ལས་སླ་བོ་བཞག་ན་ཁྱོད་རང་ཚོ་གི་གྲངས་ཀ་ལྔ་ལ་དངོས་གནས་བྱས་ན་ལ་ང་བཏགས་ལྔ་བྲིས་དགོས་རེད་བ། ཁྱོད་རང་ཚོས་ང་ལ་མཛུ་གུ་ལྔ་ཡོད་ཟེར་ལབ་པ་ཞིག་མ་ཛ་ཞ་ཞུ་མཛུ་ཕ་མཛུབ། ལ་ང་བཏགས་ལྔ་མ་བྲིས་པ་ཅིག་ར་ང་བཏགས་རྔ་བྲིས་བཞག་ན་གཞུ་གུ་ཆགས་འགྲོ་རེད་རྔ་མ། ང་ལ་མཛུ་གུ་ཨ་ནི་གཞུ་གུ་ལྔ་ཡོད་ཟེར་བཟོ་ནོ་ཆགས་འགྲོ་རེད། དེ་ནོར་འགྲོ་གི་འདུག་བ། འོ་འདི་རེད། ད་ཡིན་ད་འདི་ནས་ཕར་ལྟ་ཤོག་ཨ། ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། བོད་ཀྱི་རྒྱལ་ས་ལྷ་ས་ཟེར་དེ་ལོ་རྒྱུས་ཀྱི་ཆ་ནས་བྱས་པ་ཡིན་ན་ཡར་དེད་པ་ཡིན་ན་ལོ་1300་གི་ལོ་རྒྱུས་དང་ལོ་1300་གི་འདས་པའི་གི་གནས་ཚུལ་བཤད་ཡ་ཡོད་རྒྱུ་འགྲེལ་བཤད་རྒྱབ་ཡ་ཡོད་རྒྱུ་དེ་འདྲའི་གི་གྲོང་ཁྱེར་ཞིག་རེད་ཟེར་ལབ་རེད། གསལ་པོ་ཆགས་སོང་བས། འོ་འདི་བྱས། ལགས་གསལ་པོ་ཆགས་སོང་། ད་གྲོང་ཁྱེར་དེ་གི་དབུས་སུ། ད་དབུས་ལབ་དེ་ག་རེ་རེད། དེ་ནང་མགོ་ཚོས་སོང་བས། དབུས་ལབ་དེ་ནང་ག་རེ་རེད་ཤག་དབུས་མིན་ག་རེ་བ། དབུས་མིན་ག་རེ་བ། དཀྱིལ་མ། ཨོ། དབུས་ལབ་ནི་ག་རེ་ལབ་སོང་། དཀྱིལ་མ། དཀྱིལ་མ་རེད་ད། ད་འདི་དཀྱིལ་མ་ཞུས་ཡིན་པ། ད་ང་ཚོ་ཡར་འགྲོ་ཡ་ཡིན་ད། ད་འདི་ནང་ལོགས་ལ། དབུས་ལབ་དེ་གི་ལྡོག་ཚིག་ག་རེ་ཤག་ལྡོག་ཕྱོགས་ག་རེ་ཤག་མཐའ། ཐ་རེད་འདུག་ཨེ། ཐ་རེད་ཤག་ག་རེ་རེད་ཤག་ཡག་པོ་གཟིགས་དང་། ཐ་རེད་མ་རེད། ཐ་རེད་ལབ་མཁན་ཡོད་པས། འོ་མཐའ་རེད། ད་རོ་མཐའ་ཟེར་ན་ཟུར་རེད་བ་ཡ། དཀྱིལ་ཟེར་ལབ་ན་ད་ལྟ་དབུས་ལབ་ན་དཀྱིལ་མ་རེད། དཀྱིལ་མ་གི་ལྡོག་ཕྱོགས་ཟུར་རེད་བ་མ་རེད་པས། མཐའ་རེད་བ། འོ་དེ་མཐའ་ད་རོ་འགྲིག་གོ་རེད་ད། ད་བ་ཞབས་ཀྱུ་བུ་ས་དབུས་ལབ་ན་ག་ལ་སོང་དཀྱིལ་མ་རེད་ད་དཀྱིལ། ད་འོ་ཀ་ཡི་ད་ཅ་གུ་ཀྱི་ལ་དཀྱིལ། མགོ་ཚོས་སོང་བས། འོ་འདི་རེད། ད་བ་ཞབས་ཀྱུ་བུ་ས་དབུས། གལ་སྲིད་ས་རྗེས་འཇུག་མེད་ན་ད་བ་ཞབས་ཀྱུ་བུ་ཆགས་སོང་། དབུ་ལབ་ན་ག་རེ་རེད་ད། དཀྱིལ་མ། མ་རེད་མ་རེད། ས་རྗེས་འཇུག་མེད་ན། འདི་ད་ལྟ་འདི་དབུས་ལབ་ཡི་དང་། མགོ་ཡི་ཞེ་ས། ཨོ། མགོ་ཞེ་ས་ལ་དབུ་དབུ་ཞུ་གི་རེད་ལབ་ཡིན་པ། ད་བ་ཞབས་ཀྱུ་བུ་རེད། ས་རྗེས་འཇུག་བྲིས་བཞག་ན་ག་རེ་ཆགས་སོང་། དབུས་ཆགས་སོང་བ། དབུས་ལབ་ན་ནི་དཀྱིལ་མ་ཟེར་ལབ་རེད། འོ་དེ་དཀྱིལ་མ་གི་ལྡོག་ཕྱོགས་ག་རེ་རེད། མཐའ་རེད་བ། དེ་བྱས། ཡ། གྲོང་ཁྱེར་འདི་གི་དབུས་སུ་ཕོ་བྲང་པོ་ཏ་ལ་དང་ཟེར། ད་གྲོང་ཁྱེར་ག་རེ། ལྷ་ས་གྲོང་ཁྱེར་དེ་རེད་ད། ལྷ་ས་གྲོང་ཁྱེར་གྱི་དཀྱིལ་ལ་ག་རེ་ཡོད་ཟེར་ལབ་ན་ཕོ་བྲང་པོ་ཏ་ལ་ཡོད་རེད་ཟེར་བ། ད་ནང་བཞིན་གྱི་ར་ས་འཕྲུལ་སྣང་གཙུག་ལག་ཁང་གིས་གཙོས་པའི་ལྷ་ཁང་མང་པོ་ཡོད། ལྷ་སའི་གི་དཀྱིལ་ལ་ག་རེ་ཡོད་རེད་ཟེར་ལབ་ན། ལྷ་ས་གྲོང་ཁྱེར་གྱི་དཀྱིལ་མ་ལ་ག་རེ་ཡོད་རེད་ཟེར་ལབ་ན། ཕོ་བྲང་པོ་ཏ་ལ་ཡོད་རེད། ད་ནང་བཞིན་གྱི་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་ན་ཇོ་ཁང་། ཇོ་ཁང་གཙོས་པའི་གི་ལྷ་ཁང་མང་པོ་དེ་འདྲ་ཡོད་རེད་ལབ་རེད། གསལ་པོ་ཆགས་སོང་བས། ཨ་ཡ། ད་ཕོ་བྲང་པོ་ཏ་ལ་ནི། ཕོ་བྲང་པོ་ཏ་ལ་ཁ་སང་ངས་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དགུན་ཁ་ལ་བཞུགས་ས་གི་ཕོ་བྲང་མིང་ག་རེ། ཕོ་བྲང་པོ་ཏ་ལ་རེད་ད། ནི་དབྱར་ཁ་བཞུགས་ས་དེ་ལ་ནོར་བུ་གླིང་ག་ཡིན་པ། མཁྱེན་སོང་བས། འོ་དེ་ཟེར་ན་བཞག་ད་ཕོ་བྲང་པོ་ཏ་ལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་། འདི་འདུག་སེ་ཀློག་དགོས་རེད་ད། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ཟེར་ཏེ། བཟུང་ཟེར་དེ་ཡར་བཅད་དགོས་རེད། དེ་མ་ཡིན་པ་བྱས་བྱས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ནས་བཟུང་ཟེར་བཟོ་འདྲ་དེ་འདྲའི་ཅི་འགྲིག་མ་རེད་ད། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན་པ་མ་ཟད། ད་པོ་ཏ་ལ་ཟེར་དེ་རྒྱལ་པོ་སྲོང་བཙན་སྒམ་པོ་ནས་འགོ་བཙུགས་ཀྱི་བོད་ཀྱི་ཆོས་རྒྱལ་ཁོང་ཚོ་རིམ་པས་ཀྱིས་ཕེབས་བསྡད་པ་ཁོང་ཚོ་གི་ཕོ་བྲང་རེད་ཟེར་བ། དེའི་སྒང་ལ་ད་དུང་ག་རེ་ཟེར་ན། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ཀྱང་ཡིན། བཞུགས་གནས་ཟེར་ལབ་ན་བ་འོ་ཞབས་ཀྱུ་བཞུ་ཞུ་ག་ས་བཞུགས་ཟེར་ལབ་ན་ཞེ་ས་རེད། ག་རེ་གི་ཞེ་ས་རེད། བསྡད་པའི་གི་ཞེ་ས་རེད་བ། ཤེས་སོང་བས། མགོ་ཚོས་སོང་བས། ཨོ་བསྡད་པའི་གི་ཞེ་ས་རེད། བཞུགས་གནས་ཟེར་ལབ་ན་བསྡད་ས་ཟེར་ལབ། ཞེ་ས་མ་བྱུང་ན། ཕོ་བྲང་པོ་ཏ་ལ་ཟེར་དེ་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་འགོ་བཙུགས་ཀྱི་ཆོས་རྒྱལ་སྐུ་ཕྲེང་རིམ་བྱོན་གྱི་བཞུགས་ས་རེད། ཕོ་བྲང་རེད་ལབ་རེད། དེ་མ་ཚད་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནི་བཞུགས་གནས་ཀྱི་རེད་ལབ་རེད། ད་འོ་འདི་བྱས། ད་རྟེན་གྱི་གཙོ་བོ། རྟེན་ཟེར་ན་སྐུ་གསུང་ཐུགས་རྟེན། ད་སྐུ་འདྲ་བཟོ་འདྲ་བོ་དང་ཅིག་ཐང་ག་བཟོ་འདྲ་བོ་དེ་འདྲ་ལ་གོ་འགྲོ་གི་རེད། དེ་ནང་གི་གཙོ་བོ་ལབ་ན། ད་གཙོ་བོ་དེ་མགོ་ཚོས་སོང་བས། གཙོ་བོ་གི། གལ་ཆེན་པོ། ད་གལ་ཆེན་པོ་བཟོ་འདྲ་བོ་ཞིག་གོ་རེད། དེ་གི་ལྡོག་ཕྱོགས་དེ་ག་རེ་རེད་ཤག་ད། ཕལ་བ། ཕལ་བ། ཕལ་པ། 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 གཙོ་བོ་དེ་ཕལ་པ་ཟེར་ལབ་དགོས་རེད་བ། འོ་རེད། ཕལ་པ་ལབ་ན་གལ་ཆེན་པོ་མ་ཡིན་པ་བཟོ་འདྲ་བོ་ཞིག་གོ་གི་རེད། ཤེས་སོང་བས། ད་གཙོ་བོ་གི་ལྡོག་ཕྱོགས་ག་རེ་རེད་ཤག་ཕལ་པ་རེད་དོ། ཕ་ལ་ཕལ་བ། ཕལ་པ། ཕལ་པ། ཤེས་སོང་བ། ཕ་ལ་ཕལ་བ། ཕལ་པ། དེ་གོ་འགྲིག་ཡ་ད་དེ་གོ་དེ་ཡིན་ད། ཡ་ད། དེ་ནས་ད་པོ་ཏ་ལ་ནི་ག་རེ་ཡོད་ཟེར་ལབ་ན། རྟེན་གྱི་གཙོ་བོ་ཟེར་ན་སྐུ་གསུང་ཐུགས་རྟེན་གྱི་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་བྱས། ཨ་ནི་སྐུ་གདུང་ལྷ་ཁང་། ཆོས་རྒྱལ་སྒྲུབ་ཕུག་སོགས་ལྷ་ཁང་མང་པོ་ཡོད། ད་འདི་ལ་ངེད་ཀྱིས་སྔོན་པོ་བརྒྱབ་བཞག་འདུག་འདི་གི་ཚིག་དེ་ག་རེ་བྱས། མང་པོ་རེད་དོ་བ། རེད་དོ་བ། ད་མང་པོ་གི་ལྡོག་ཕྱོགས་དེ་ང་ཚོ་འཚོལ་ཡིན་ད། ད་འདི་ལ་ག་རེ་འདུག་ཆུང་ངུ། ཆུང་ངུ་བཞག་བཞག་ད། ཉུང་ཉུང་། མང་པོ། ཉུང་ཉུང་། ཉུང་ཉུང་འདུག་ཨ། འདི་ཉུང་ཉུང་འདིར་ཉུང་ཉུང་འགྲིག་གོ་ད། ཡ་ད་ང་ཚོ་མགོ་ལ་མ་འགྲོ་ཡིན་ད། ད་བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུགས་ཡུལ་བཅས་ཡིན་ཟེར་ན། ཕོ་བྲང་པོ་ཏ་ལ་ག་རེ་ལབ་ཟེར་ན། རྡོག་རྡོག་ག་རེ་རེད། སྤྱན་རས་གཟིགས་ཨ་བ་ལོ་ཀི་ཤྭ་ར་གི་ཨ་ནི་སྐུ་བརྙན་ཡོད་རེད་ལབ་རེད། སྐུ་གདུང་ཡང་ཡོད་རེད། ད་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་ཚོ་གི་སྒྲུབ་ཕུག་གཙོས་པའི་ལྷ་ཁང་མང་པོ་ཡོད་རེད་ལབ་རེད། ཨ་ནི་བོད་རྒྱལ་ཁབ་ཀྱི་ལས་ཁུངས་ཀྱི་ཨོ་ཕིས། འོ་དེ་འདྲའི་ལས་ཁུངས་གཙོ་བོ་དེ་འདྲའི་མང་པོ་ཞིག་དེ་ནང་ཡོད་རེད། ད་འདི་ནང་ངེད་ཀྱིས་སྔོན་པོ་རྒྱག་ཡས་དེ་ག་རེ་རེད་ཤག་ཆེ། ཆེ་ལབ་ན་ཆེན་པོ་གི་དོན་དག་རེད་བ། མ་རེད་པས། རེད། ད་ཆེན་པོ་གི་དོན་དག་ཡིན་ན། ད་འདི་ནང་ག་རེ་རེད། ལྡོག་ཕྱོགས་ག་རེ་རེད་ཤག་ཆུང་ངུ། ཆུང་ངུ། ཆུང་ངུ་རེད་ད། ཆུང་ངུ། འོ་ཡ། ཆུང་ངུ་གི་ལྡོག་ཕྱོགས་ག་རེ་རེད། ད་ངས་ཆ་འགྲེང་བུ་ཆེ་ཟེར་དོ། ཆེ་ཆེན་པོ་ཟེར་བའི་དོན་དག་རེད། འོ་དེ་རེད་ད། ཡ་ཡ། དེ་ནས། ཨོ་ད་ནི་འགྲོ་ས་སོ་ད་གི་རྒྱལ་པོ་ཡིན་ད། ད་འདི་ཟེར་ད། ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་སྐྱིད་ཆུ་ཤར་ནས་ནུབ་ཏུ་དལ་གྱིས་རྒྱུ་བ་དང་། ད་འདི་ནི་མང་པོ་སླེབས་སོང་ད། མདུན་ཟེར་སླེབས་སོང་བ། མང་དུ་ཞིག་འདུག་ན་མདུན། མདུན་གྱི་ལྡོག་ཕྱོགས་ག་རེ་རེད་ད། རྒྱབ། ཨོ། ར་ག་བཏགས་རྒ་དེ་རྒྱ་བ་རྒྱབ་སླེབས་སོང་བ་དེར་ཐལ། རྒྱབ་ཀྱི་མདུན། མང་དུ་ཞིག་འདུག་ན་མདུན། ར་ག་བཏགས་རྒ་དེ་རྒྱ་བ་རྒྱ་རོ་ཨ། འོ་དེ་ཧ་གོ་ཆི་ཨ། ཡ་ཡ། དེ་ནས་ཡང་དེ། ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་གི་སྐྱིད་ཆུ། སྐྱིད་ཆུ་ཟེར་ན་ཆུ་དེ་མིང་ཡིན་པ། ད་ད་བ་ཟེར་ད་ང་ས་དྭངས་ཟེར་འདི་ལ་དྭངས་ཟེར་ན་ག་རེ་རེད། གཙང་མ། ཨོང་གཙང་མ་བྱས་ནི་མྱུ་གུ་མ་ཡིན་པ། འདི་འདི་ལ་དྭངས་མ་ཟེར་རོ། ཆུ་དྭངས་མ། ད་འདི་གི་ད་ན་ད་བ་ཟེར་ད་ང་ས་དྭངས་ཟེར་འདི་གི་ལྡོག་ཕྱོགས་ག་རེ་ཡིན་ཟེར་ད། རྙོག་མ། ཨོང་ར་ཉ་ད་ཉ་ར་ཉོ་ག་རྙོག་མ། རྙོག་མ་ཟེར་བཞིན་འདུག་འོ་དེར་ད། ཤེས་སོང་པས། ཤེས་སོང་རྒན་ལགས། ད་འདི་གསལ་པོ་མ་ཆགས་མཁན་ཡོད་པས། ཉ་ན་རོ་ར་ཉ་ད་ཉ་ར་ཉོ་ག་རྙོག་ཟེར། རྙོག་མ་ཟེར་དེ་གཙང་མ་མ་ཡིན་པ་ཆུ་རྙོག་ཟེར་བཞིན་འདུག་འོ་དེ་རེད་ད། འདི་གི་ལྡོག་ཕྱོགས་ག་རེ། ད་བ་ཟི་ད་ང་ས་དྭངས། ཆུ་དྭངས་མ་འདུག་ཟེར་ལ་ཆུ་གཙང་མ། ཉ་གི་ཉོ་གི་མེད་ཆོག་ཟེར། དཔེར་ན་ང་ཚོ་གི་ཁྱེད་རང་ཚོ་ཆུ་ཁ་སྐམ་པའི་སྐབས་ལ་འཐུང་ཆུ་དེ་ནི་ཉོ་གི་རེད་བ། འཇི་ཐང་གི་ཆུ་དེ་ནི་ཉོ་གི་ཡོད་པས། འཇི་ཐང་ཆུ་ཉོ་བའི་སྐབས་ལ་ཁྱོད་རང་ཚོ་འདིར་ཡག་པོ་ལྟ་དང་ནི་གཙང་མ་ཡོད་རེད། ད་ནི་ཆུ་འདི་ཚོ་རིགས་ལ་ཆུ་དྭངས་མ་ཟེར། ད་བ་ཟི་ད་ང་ས་དྭངས་མ། ཁྱོད་རང་ཚོས་འདི་འདྲའི་ནང་ལོགས་ལ་འཇི་ཐང་དེ་ཁ་ཤས་ཀྱིས་ཁྱོད་རང་ཚོ་གི་ཐལ་ལ། ཐལ་ལ་བླུགས་བྱས་ད་ནི་ཆུ་ག་རེ་རེད། སྔ་མ་ནང་བཞིན་གཙང་མ་ཅིག་བསྡད་ཀྱི་རེད། འདམ་རྙོག་བཟོ་འདྲ་བོ་དུ་ཉོག་མ་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད། འདམ་རྙོག་ཨོ། ཡང་འདིར་ད་ཉོག་མ་ཟེར་བོ་འདིར་ད། ཤེས་སོང་བ། ཉོག་མ་ཟེར་ཧ་གོ་སོང་བས། ལགས་ཧ་གོ་སོང་རྒན་ལགས། ཨོ་ཡ་ཡ་ད་འགྲིག་ཤག་ད་ང་ཚོ་དེ་ནས་མར་ཀློག་འགྲོ་ཡིན་ད། དེ་ནས་ཡ། འོ་དེ་དྭངས་ཤིང་བསིལ་བའི་གི་སྐྱིད་ཆུ་ཤར་ནས་ནུབ་ཏུ། ནུབ་ཟེར་ད་འདི་གི་ནུབ་དེ་གི་ལྡོག་ཕྱོགས་ག་རེ་ཡིན་ས་རེད། ཤར། དབུས། ཤར་ལྷོ་ནུབ་བྱང་ཟེར་བ། ཤར་གི་ལྡོག་ཕྱོགས་ག་རེ་རེད། ནུབ་རེད་ད། གོ་སོང་བ། ཉི་མ་ག་བ་ནས་ཤར་གི་རེད། ཤར། ཉི་མ་ནུབ་ས་དེ་ག་བ་ལ་རེད། ནུབ་ལ་ནུབ་འགྲོ་གི་མ་རེད་པས། ནུབ། འདི་རེད། འོ་འདི་རེད་ད། ད་ག་རང་རེད། འདི་ལྡོག་ཕྱོགས་རེད། ཡ་དེ་ནས་འདི་ཡིན་ད། དལ་ཟེར་སླེབས་སོང་དེ། དལ་གྱིས་རྒྱུག་པ་ཟེར། རྒྱུག་པ་ཟེར་ན་འགྲོ་བའི་དོན་རེད་འདི། སྐྱིད་ཆུ་ཟེར་དེ་ཤར་ནས་ནུབ་ལ་ཕར་ཆུ་དེ་མར་རྒྱུག་ནས་འགྲོ་གི་རེད། བཞུར་ནས་འགྲོ་གི་རེད་ལབ་ད། ད་དལ་ལ་དལ་ལ་ངས་འདི་ལ་རྟགས་རྒྱག་ཤོག་དོ། དལ་ལ་དལ་མཐོང་གི་འདུག་པས། ཨོ་ལགས་མཐོང་གི་འདུག་ཁ་སང་ངེད་ཀྱིས་དལ་ལབ་ན་ག་རེ་ཤོད་སོང་། དྲན་པ་གསོ་གི་འདུག་པས། ད་དལ་པོ་ག་ལེ། དལ་པོ་ལབ་ན་ག་ལེ་ཟེར་ལབ་རེད་ད། ད་དལ་ལབ་དེ་གི་ལྡོག་ཕྱོགས་ག་བ་འདུག་འདི་ནང་ལོགས་ལ། མགྱོགས་པོ། མགྱོགས་པོ་ཟེར་འདི་མཐོང་གི་འདུག་པས། འདི་ག་རེ་བྲིས་ཤག་འདི་འདི་འདི། མགྱོགས་པོ། མགྱོགས་པོ་མཐོང་གི་འདུག་པས། ཁྱོད་ཚོ་མཐོང་གི་འདུག་པས། མཐོང་གི་འདུག་མཐོང་གི་འདུག་འདི་དོ། མགྱོགས་པོ་གི་ལྡོག་ཕྱོགས་ག་རེ་ལབ་སོང་། དལ་པོ། དལ་ལ་དལ་པ་ན་རོ་པོ་དལ་པོ། འདི་དལ་ལབ་སོང་འདི། དལ་གྱིས་རྒྱུག་པ་ཟེར་ལབ་ན་ག་ལེ་བྱས་ནས་ཆུ་མར་རྒྱུག་འགྲོ་གི་རེད་ལབ་རེད། ཤེས་སོང་བ། ལགས་ཤེས་སོང་། འོ་འདི་བཞིན་རྒྱུག་པ་བྱས། ལྷོ་ཕྱོགས་དང་ནུབ་ཕྱོགས་སུ་མཐོ་ཞིང་བརྗིད་ཆགས་པའི་རི་བོས་བསྐོར། ད་ལྷ་ས་ཡིན་པ་ན་ལྷ་ས་གི་ལྷོ། ཨིན་ཇི་ནང་སའུ་ཐི་རེད་བ། བྱང་ལ་ནོར་ཐི། ནི་ལྷ་ས་གི་ལྷོ་དང་བྱང་གཉིས་ཀྱི་ཕྱོགས་ལ་རི་གིས་བསྐོར་བཞག་ཡོད་རེད་ལབ་ད། རི་དེ་ག་འདྲ་ཡོད་རེད། མཐོ་བོ། རི་མཐོ་བོ་དེ་འདྲ་བྱས། བརྗིད་ཆགས་པ་ཟེར་ལབ་ན་མི་སུ་གིས་བལྟས་པ་ཡིན་པ་ན་གཟི་བརྗིད་ལྡན་པ། ཡིད་དབང་འཕྲོག་པ་དེ་འདྲའི་གི་རི་ཆེན་པོ་དེ་འདྲའི་བསྐོར་བཞག་ཡོད་རེད་ལབ་རེད། ད་ངས་འདི་ནང་ལ་ག་རེ་ལ་དམར་པོ་བརྒྱབ་བཞག་འདུག་མཐོ། མཐོ་བརྒྱབ་འདུག་ཨ། ད་མཐོ་གི་ལྡོག་ཕྱོགས་དེ་ག་རེ་ཡིན་ས་རེད། ད་ཁྱོད་རང་ཚོ་ལྟ་ཤོག་ཨ། དམའ་བོ། དམའ། འདི། ད་འོ་དམའ་ག་དམའ་རེད་འདུག་ཨ། དེ་ཚོ་དོན་གྲུབ། མཐོ་བོ་གི་ལྡོག་ཕྱོགས་ག་རེ་རེད་ལབ་སོང་། དེ་ཚོ་དོན་གྲུབ་གོ་འདུག་ཨ། དེ་ཚོ་དོན་གྲུབ། དེ་ཚོ་དོན་གྲུབ་སྐད་གོ་གི་འདུག་ཨ། གོ་འདུག་རྒན་ལགས། མཐོ་བོ་གི་ལྡོག་ཕྱོགས་ག་རེ་ལབ་སོང་། མཐོ་བོ། འདི་དོ། འདི་འདི་འདི། འདི་ལ་མ་འོ་མཐའ་ན་མཐོ་ཟེར་གྱི་མི་འདུག་པས། དེ་ཚོ་དོན་གྲུབ་གོ་གི་འདུག་པས། གོ་འདུག་རྒན་ལགས། ཨོ་འདི་གི་ལྡོག་ཕྱོགས་ག་རེ་རེད་ཤག་ འདི་ག་རེ། མ། དག་མ། དག་མ་ག་མ། མ་ཟེར་ན་དམར་པོ། དཔེར་ན་ཁྱོད་རང་གི་རྐུབ་ཀྱག་འདྲ་བོ་ཡིན་ན་རྐུབ་ཀྱག་དེ་དམར་པོ་དཔེ་འདུག་ཟེར་ད། རྐུབ་ཀྱག་དེ་ང་ལ་མཐོ་དྲགས་ཤག་ཟེར་ལབ་ཀྱི་རེད་བ་མ་རེད་པས། འོ་འདི་གི་མཐོ་ལབ་ན་དམའ་བོའི་གི་ལྡོག་ཕྱོགས་བྱེད། ཨ་ནི་དམའ་ལབ་དེ་མཐོ་བོའི་གི་ལྡོག་ཕྱོགས་བྱེད། འོ་དེ་འདྲ་ཅིག་གོ་རེད། ཚད་མཐོ་ཚད་བཟོ་འདྲ་བོ་ཡིན་ན་མཐོ་ཚད་ད་མཐོ་བོ་མ་ཡོད་མ་དེ་ཚོ་ལ་དམའ་བོ་ཟེར་ལབ་པ་རེད། དམའ་བོ་ལས་ལྡོག་ཕྱོགས་ཅིག་ཡང་མཐོ་བོ་ཡིན་ན་མཐོ་བོ་ཟེར་དེ་ཤེས་ཀྱི་རེད་བ། འོ་དེ་རེད། ཡ་ཡ་དེ་ནས་ཏོག་ཙམ་ཞུ་བ། ཡ་ཨི་རེད་ཟེར་བ། ཉེ་འཁོར་དུ་ཟེར། ཉེ་འཁོར་ཟེར་ལབ་ན་ཉེ་འགྲམ། ཉེ་འཁོར་ཟེར་ན་ག་རེ་ཤོད་སོང་། ཉེ་འགྲམ། ཉེ་འཁོར་ཟེར་ཉེ་འགྲམ་རེད་ད། ཉེ་འཁོར་དུ་ཟེར་ལབ་ན་ཉེ་འགྲམ་ལ། ག་རེ་ཉེ་འགྲམ་ལ། ནི། ད་ང་ཚོ་འདི་གོ་ན་འགྲིག་གི་རེད་བ། ད་ལྷ་སའི་གི་ད་ཉེ་འགྲམ་ཟེར་བཟོ་འདྲ་བ་ཞིག་ཉེ་འཁོར་དུ་ཟེར་ན་ཐག་རིང་པོ་མ་ཡིན་པ། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་གི་བཞུགས་གནས་ནོར་བུ་གླིང་ག་དང་། ད་ལྷ་ས་གི་ཐག་རིང་པོ་མ་ཡིན་པ་བྱས་བྱས་ཐག་ཉེ་ས་དེ་ལ་རྒྱལ་བ་སྐུ་ཕྲེང་རིམ་པ་བྱས་ནས་ཕེབས་པའི་ཁོང་ཚོ་གི་དབྱར་ཁ་གི་བཞུགས་གནས་ཟེར་ལབ་ན་དབྱར་ཁ་གི་ཞེ་ས་མ་བྱས་ན་བསྡད་ས་ནོར་བུ་གླིང་ག་ཡོད་རེད་ལབ་རེད། ཡ་དེ་ཉེ་འཁོར་ལབ་ན་ཐག་ཉེ་བོ་ཟེར་ཞུ་ཡིན་པ། ཡ་ད་འདིའི་ཉེ་འཁོར་ལབ་ཡ་གི་ལྡོག་ཚིག་དེ་ག་རེ་རེད་ཤག་རྒྱང་རིང་། ཨོ་སུ་རེད། རྒྱང་རིང་ལབ་མཁན་སུ་ཡིན་པ། ང་ཡིན། ཨོ་རྒྱང་རིང་རེད། ད་ག་རང་རེད། རྒྱང་རིང་། ཤེས་སོང་བས། མགོ་ཚོས་སོང་བས། ཉེ་འཁོར་ལབ་ཡ་གི་ལྡོག་ཚིག་དེ་ག་རེ་རེད་ཤག་རྒྱང་རིང་རེད་དོ། ད་ག་རང་རེད། ཨོ་འདི་ག་ལབ་རེད་ཟེར་ལབ་ན་འདི་ཟེར་ད། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ད་ཐག་ཉེ་བོ་ཡོད་ས་ལ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་བཞུགས་ས་གི་དབྱར་ཁའི་གི་བཞུགས་གནས་ནོར་བུ་གླིང་ག་ཡོད་རེད་ཟེར་བ། ད་ནང་བཞིན་གྱི་ཆོས་ཀྱི་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས་སེ་ར་དགའ་ལྡན་སྨན་རྩིས་ཁང་ཟེར། ད་མདོ་དོན་ཞུ་བ་ན་ལྷ་ས་ལ་ད་དུང་ག་རེ་ཡོད་རེད་ཟེར་ལབ་ན། ཆོས་ཀྱི་སློབ་སྦྱོང་བྱེད་ས། དགེ་འདུན་པ་ཚོ་གི་སློབ་སྦྱོང་བྱེད་ས་གི་བསྟི་གནས་བཟོ་འདྲ་བོ་ཞིག་གཙོ་བོ། ཨ་ནི་སེ་ར་དང་འབྲས་སྤུངས་དགའ་ལྡན་དེ་ཚོ་ཡོད་རེད་ལབ་རེད། ཤེས་སོང་བ། ད་ནང་བཞིན་ཡ་ཨ་ནི་ལ་ནི་སྨན་རྩིས་ཁང་ལྷ་ས་ལ་ཡོད་རེད། དེ་མིན་ཟེར་ད། ད་དེ་ལ་ངེད་ཀྱིས་ག་རེ་རྟགས་རྒྱག་ཤག་འདི། སྒེར་ཟེར་རྟགས་རྒྱག་འདུག་ཨ། ཨོ། ས་ག་བཏགས་སྒ་ན་མོ་སྒེ་ར་སྒེར་ལ་ད་སྒེར། སྒེར། ད་དེ་སྒེར་ཟེར་དེ་གི་ལྡོག་ཕྱོགས་ག་རེ་རེད་ཤག་གཞུང་། ཨོ་གཞུང་རེད་བ་ཡ། ད་འདི་ནང་གཞུང་ཟེར་ལབ་ན་ཨིན་ཇི་ནང་ལ་གོ་ཝར་མེན་ཊི་ཟེར་དེ་རེད། དམངས་འདྲ་གོ་ན་འགྲིག་གི་རེད། སྤྱི་པ་ལ་གོ་ན་འགྲིག་གི་རེད། སྤྱི་འདྲ་ཞིག་གོ་འགྲོ་གི་རེད་བ། ང་ཚོ་སྲིད་གཞུང་གོ་ཝར་མེན་ཊི་ཟེར་དེ་མི་གཅིག་གཉིས་ལ་དར་འགྲོ་ཡ་ཅིག་ཡོད་མ་རེད་བ། ཨ་ནི་གཞུང་དེ་གི་ཁོངས་གཏོགས་ལ་མི་ག་ཚོད་ཡོད་ན་ཚང་མའི་གི་གཞུང་རེད་བ་མ་རེད་པས། ལ་རེད། རེད་བ། འོ་འདི། འདི་སྒེར་དང་གཞུང་ཟེར་གི་འདུག་བ། དེ་ང་སློབ་གྲྭ་ལ་འགྲོ་གི་ཡོད། ང་ཚོའི་སློབ་གྲྭ་དེ་གཞུང་གི་སློབ་གྲྭ་རེད་ཟེར་ཁྱོད་ཚོ་ལབ་གི་རེད་བ། ལ་ལ་ཡིན། ཡང་ད་ནང་བཞིན་ང་སློབ་གྲྭ་འགྲོ་ས་དེ་གཞུང་གི་སློབ་གྲྭ་མ་རེད། སྒེར་པ་གི་སློབ་གྲྭ་རེད། པ་རའི་ཝེ་ཊི་སི་ཀུལ་རེད་ཟེར་ལབ་གི་རེད་བ། འོ་དེར་དེ། མཁྱེན་སོང་བས། མགོ་ཚོས་སོང་བས། སྒེར་ཧ་གོ་སོང་བ། ལ་མགོ་ཚོས་སོང་། སྒེར་གི་དག་ཆ་ག་འདྲ་རེད་ཤག་ལ་ད། ས་ག་བཏགས་སྒ་འགྲེང་བུ་སྒེ་ར་སྒེར། ཨོ། ས་ག་བཏགས་སྒ་ན་མོ་སྒེ་ར་སྒེར་ད་སྒེར་ཟེར་དེ་གཞུང་བྱེད་འོང་ཡ། དེ་ནས་ཡ། དེ་མིན་སྒེར་གྱི་སློབ་གྲྭ་ཁག་ཀྱང་ཡོད་ཟེར་བ། ལྷ་སར་གནམ་གཤིས་བསིལ་དྲོད། བསིལ་ལབ་ན་གྲང་མོ་རེད་ད། དྲོད་ལབ་ན་ད་འདི་ནང་ཚ་བོ་འདྲ་ཞིག་གོ་འགྲོ་གི་རེད། གོ་ས་བས། ད་ར་བཏགས་དྲ་ན་དྲོ་ད་དྲོད། འདི་གི་ལྡོག་ཕྱོགས་ག་བ་འདུག་ད། གྲང་། ག་ར་བཏགས་གྲ་ང་གྲང་འདུག་བ་དེ། ཁྱོད་ཚོ་གཟིགས་ཀྱི་འདུག་བས། ལ་མཐོང་གི་འདུག་ག་ར་བཏགས་གྲ་ང་གྲང་ཟེར་ལབ་ན་གྲང་མོ་རེད། གལ་སྲིད་འདི་ལ་ཡང་འཇུག་ས་བྲིས་བཞག་ན་ག་ར་བཏགས་གྲ་ང་ས་གྲངས་ཟེར་ལབ་ན་ག་རེ་ཆགས་འགྲོ་གི་རེད། གྲངས་ཀ་གྲངས་ཀ། གྲངས་ཀ་ཟེར་ན་ཨང་ཀི་རེད་བ། ཨང་ཀི་ལ་ང་ཚོ་གྲངས་ཀ་ཟེར་ལབ་ཀྱི་རེད་བ། ཨོ། ཨོ་དེ་ལ་ག་རེ་འབྲི་དགོས་རེད། ག་ར་བཏགས་གྲ། ག་ས་ག་ར་བཏགས་གྲ་ང་ས་གྲངས་ཟེར་ས་ཡང་འཇུག་འབྲི་དགོས་རེད། ག་བ་ལ་འབྲི་དགོས་རེད་དེ། འདི་ལ་ས་ཡང་འཇུག་མི་འདུག་བ། འདི་ལ་ཡང་འཇུག་འདུག་མི་འདུག་མི་འདུག་མི་འདུག་ཡང་འཇུག་ཡང་འཇུག་མེད་པ་སོང་ཙང་ག་ར་བཏགས་གྲ་ང་གྲངས་ཟེར་ན་གནམ་གཤིས་ཚ་བོ་དང་གྲང་མོ་ཟེར་དེ་རེད། གལ་སྲིད་འདི་ལ་ཡང་འཇུག་ས་བྲིས་བཞག་ན་ནི་ཨང་ཀི་ཟེར་དེ་རེད། གྲངས་ཀ་གྲངས་ཀ་ཟེར་བཞིན་འདུག་འོ་དེ་རེད་ད། ཁ་པར་ཨང་གྲངས་ཟེར་ལ་འདུག་ཨ། ཨང་ང་ཨང་ག་ར་བཏགས་གྲ་བ་ག་ར་བཏགས་ག་ར་བཏགས་གྲ་ང་ས་གྲངས་ཨང་གྲངས་ཟེར་ལབ་རེད། ཁ་པར་ཨང་གྲངས་ཟེར་འོ་དེ་རེད། ཡ། ཨ་ནི་ད་ནི་ཁྱོད་ཚོ་གི་མི་གཞུང་ཨང་གྲངས་ཟེར་ལབ་རེད་བ། ཁྱོད་ཚོ་ད་ལྟ་འདི་ནང་ཡིན་པ་ན་དཔེར་ན་ངས་ཅིག་ཞུ་དགོས། ཨ་ནི་ད་ལྟ་བསྟན་འཛིན་མཆོག་ལྡན་ལ་མི་གཞུང་ཨང་གྲངས་387རེད་འདུག་ཨ། ད་ནང་བཞིན་གྱི་ཨ་ནི་བསྟན་འཛིན་སྐལ་བཟང་ཡིན་པ་ན་161རེད་འདུག་དེ་ཚོ་ལ་མི་གཞུང་ཨང་གྲངས་ཟེར་ལབ་རེད། ཨང་ང་ཨང་ག་ར་བཏགས་ག་རེ་རེད། གྲ་ང་གྲ་ང་གྲངས། ག་ར་བཏགས་གྲ་ང་ས་གྲངས་ས་ཡང་འཇུག་དགོས་རེད་ད། འོ་དེ་རེད། ཁ་པར་ཨང་གྲངས་ཟེར་ལབ་ཅེས་པ་ཤིང་ཆ་རེད་ཡ། ཡ། ད་ ད་འདི་གོ་དེ་ཡིན་ད། ཝེ། འོན་ཅེ། ལྷ་ས་ལ་གནམ་གཤིས་བསིལ་དྲོད་སྙོམས་པོ་ཟེར། བསིལ་ལབ་ན་གྲང་མོ་བྱས། དྲོད་ལབ་ན་ཚ་བོ་སྐམ་དང་འདི་གོ་གི་རེད། སྙོམས་པོ་ལབ་ན་ཚ་བོ་མ་ཡིན་པ་གྲང་མོ་མ་ཡིན་པ་ཁེ་སྙོམས་པོ། འོ་དེ་རེད་ཞེས་ལབ་རེད། ད་ཡིན་ད། འོ་སུ་ཡིན་ཡང་སེམས་ལ་ཞི་བདེ་གི་སྣང་བ་སྟེར་བས་ཟེར་ལབ་ན། ལྷ་ས་ལ་གནམ་གཤིས་ཚ་དྲོད་ཁེ་སྙོམས་པོ། ལྷ་ས་ལ་མི་སུ་སླེབས་པ་ཡིན་ན་སེམས་ལ་ག་རེ་ག་རེ་སྤྲད་ཀྱི་རེད་ཟེར་སོང་། ཚོར་བ་ག་རེ་སྤྲད་ཀྱི་རེད་ལབ་སོང་། ཞི་བདེ། ཨིན་ཇི་ནས་པིས་ཟེར་གྱི་ཡིན་པས། ཨོ་ཞི་བདེ་གི་ཚོར་བ་ཞིག་སྤྲད་ཀྱི་ཡོད་རེད། འདི་ནང་ལོགས་ལ་ཁ་སང་ཞུ་བ་ནང་བཞིན་སྟེར་ཟེར་མཐོང་གི་འདུག་པས། ཨོ། འདི་སྟེར་དག་ཆ་ག་རེ་རེད་ཤག་ལབ་དང་མཉམ་དུ་ལབ་དང་། ས་ཏ་ཏ་ཏ་འགྲེང་བུ་ ས་ཏ་ཏ་ཏ་འགྲེང་བུ་སྟེ་ར་སྟེར། ཨོ་ས་ཏ་ཏ་ཏ་འགྲེང་བུ་སྟེར། སྟེར་ཟེར་ན་སྤྲད་པའི་དོན་རེད་ད། སྤྲད་པ་ལབ་ན་འགྲིག་རེད། སྦྱིན་པ་ལབ་ན་འགྲིག་གི་རེད། ཤེས་སོང་བ། ཨིན་ཇི་ནས་གིཕ་ཊི་ལབ་དེ་རེད་ད། ལྷ་ས་ལ་སུ་སླེབས་པ་ཡིན་ན། ལྷ་ས་སླེབས་པ་དང་མཉམ་དུ་ལྷ་ས་གི་ཚོར་བ་ག་རེ་སྤྲད་ཀྱི་རེད་ཟེར་ལབ་ན་ཞི་བདེ། པིས་དེ་འདྲའི་གི་ཚོར་བ་སྤྲད་ཀྱི་ཡོད་རེད་ལབ་རེད། ལྷ་ས་ལ་དེ་འདྲའི་ག་ས་སུ་སླེབས་པ་ཡིན་ན་དེ་འདྲའི་གི་ཞི་བདེ་གི་ཚོར་བ་སྤྲད་པ་སོང་ཙང་། བོད་ཡུལ་སྟོད་སྨད་བར་གསུམ་སོང་ན་བོད་ཟེར་ཡ་དེ་གི་ས་ཆ་སྟོད་སྨད་བར་ཚང་མ་ལོ་ནས་ལ་ནི་ལྷ་ས་ལ་མཇལ་ཁ་འགྲོ་མཁན་མི་མང་འགྲོ་གི་རེད་ལབ་རེད་ད། ད་ནང་བཞིན་གྱི་ཕྱི་རྒྱལ་ག་ས་རྒྱལ་ཁབ་ཕྱི་ནང་གི་མཆོད་མཇལ་བ་ཟེར། མཆོད་མཇལ་བ་ཟེར་ལབ་ན་མཇལ་ཁ་འགྲོ་མཁན། མཇལ་ཁ་སུ་འགྲོ་གི་རེད། ནང་པ་ཡིན་མཁན། ཡིན་ན་ནི་དད་པ་ཡིན་མཁན་དེ་འདྲས་ལ་ནི་མཇལ་ཁ་འགྲོ་གི་རེད་ལབ་རེད། ཤེས་སོང་བ། ཡུལ་སྐོར་བ་ལབ་ན་དད་པ་སྐད་ཆ་ཡོད་མ་རེད་ད། ཆོས་ཁས་མ་ལེན་ན་ལྟད་མོ་ལྟ་ག་དེ་འགྲོ་གི་རེད་བ། ཨིན་ཇི་གི་ཊུ་རི་སི་ཊི་ལབ་གི་འདུག་བ། འོ་འདི་ཚོ་དད་པ་སྐད་ཆ་ཡོད་མ་རེད། ལྟད་མོ་ལྟ་ག་འགྲོ་གི་རེད་ད་དོ། འོ་དེ་འདྲའི་མང་པོ་འཛོམས་ཙང་ནི་ས་ཆ་ལྷ་ས་ལ་ནི་མི་འབོར་གོ་མི་མང་པོ་ཞེ་པོ་ཞིག་འཛོམས་གི་རེད་ལབ་རེད། ལྟད་མོ་ཆགས་སོང་བས། ལྟད་མོ་ཆགས་སོང་བ། ང་སྐད་ཆ་དྲི་མཁན་ཡོད་པས། ཡ་ད་སྐད་ཆ་དྲི་མཁན་མེད་ན་ད་ག་རེ་རེད་དེ། རྔན་པ། ཡ་ཡ། ད་འདི་གི་ནང་ལས་དེ་ག་ལབ་ཟེར་ན་ཁྱོད་རང་ཚོ་འོག་གི་དྲི་བ་དེ་ཀློག་ནས་ལན་རྒྱབ་ཤོག་ལབ་རེད། ད་ངས་དང་པོ་ཞིག་ཀློག་ཡིན་ད། ཁྱོད་རང་བསམ་བློ་བཏང་ཤོག་ཨ། ཕོ་བྲང་པོ་ཏ་ལ་སུ་གི་བཞུགས་གནས་ཡིན་ནམ་ཟེར་ལབ་རེད། དྲི་བ་མགོ་ཚོས་སོང་བས། བཞུགས་གནས་ཟེར་ལབ་ན་བསྡད་ས། ཕོ་བྲང་པོ་ཏ་ལ་སུའི་བསྡད་ས་རེད། ང་ཚོ་ཕོ་བྲང་པོ་ཏ་ལ་དེ། བསྟན་འཛིན་བློ་གསལ་ལགས་ཀྱི་བཞུགས་གནས་རེད་པས། ཡིད་བཞིན་ནོར་བུ། ང་ཚོ་བློ་གསལ་ལགས་ཀྱི་བཞུགས་གནས་མ་རེད་བ། ཨོ་ཡ། ཨོ་ད་དེ་ཁྱོད་རང་ཚོ་གི་བོད་ཀྱི་དྲི་བ་ཀློག་དེབ་ཀློག་ཅིག་ལན་རྒྱག་ཡ་རེད་ད། ད་གཉིས་པ་ཡིན་ད། གྲོང་ཁྱེར་ལྷ་སའི་གི་ཉེ་འཁོར། ཉེ་འཁོར་ཟེར་ན་ཉེ་འགྲམ་ཞུ་ཡིན་པ། ད་ངས་འགྲོ་ས་སོང་བ། ཨོ་ལྷ་སའི་ཉེ་འགྲམ་ལ་སློབ་གཉེར་བྱེད། སློབ་གཉེར་ཟེར་ན་སློབ་སྦྱོང་། སློབ་སྦྱོང་བྱེད་ས་ག་རེ་ག་རེ་ཡོད་རེད་ལབ་རེད། ག་རེ་མེད་ཧ་གོ་སོང་། སེ་ར་བྱེས། ཨོ། ཆོས་ཀྱི་སློབ་སྦྱོང་བྱེད་ས་ཡོད་རེད། སྨན་གྱི་སློབ་སྦྱོང་བྱེད་ས་ཡོད་ལབ་སོང་བ། ཨོ་ལ་ཡོད། ཨོ་དེ་ཚོ་རེད་ད། གསུམ་པ་དེ་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ག་པར་ཡོད་རེད། ལྷ་ས། ལྷ་ས། ལྷ་ས་ཡོད་རེད། ཨ་ནི་ག་བ་ས། ག་ས་ང་ཚོ་མི་རྒྱལ་རྩེ་ལ་ཡོད་རེད། གཞིས་ཀ་རྩེ་ཡོད་རེད། དཀར་མཛེས་ཡོད་རེད། ག་བ་ལ་ཡོད་རེད་ད། ལྷ་ས། ལྷ་ས་ཡོད་རེད་ཟེར་ལབ་དགོས་རེད་བ། ཡ་ཡ། ད་གོ་དེ་འདྲ། མཆོད་མཇལ་བ། ཡུལ་སྐོར་བ། འདི་གཉིས་དབྱེ་བ་ཤེས་ཤེས་སོང་བས། མཆོད་མཇལ་བ་བྱས་རེད་བ། ཡུལ་སྐོར་བ་ཟེར་གཉིས་འདུག་ཨ། མཐོང་གི་འདུག་པས། ཨོ་ལ་མཐོང་གི་འདུག་མཆོད་མཇལ་བ་ལབ་ན་ག་རེ་ཟེར་ན། ས་ཆ་ཐག་རིང་པོ་ནས་ལ་དད་པ་བྱས་བྱས་ནི་མཇལ་ཁ་ལེན་མཁན་དེ་ཚོ་ཟེར་ལབ། མཆོད་མཇལ་བ། ཧ་གོ་སོང་བས། ཧ་གོ་སོང་བ། ཡུལ་སྐོར་བ་ལབ་ན་དད་པ་སྐད་ཆ་ཡོད་མ་རེད། ཕོ་བྲང་པོ་ཏ་ལ་ཟེར་དེ་འཛམ་གླིང་ནང་སྐད་གྲགས་ཞེ་པོ་འདུག་ང་ཚོ་ལྟད་མོ་ལྟ་ག་འགྲོ་ཟེར། མཇལ་ཁ་སྐད་ཆ་ཡོད་མ་རེད། ད་ཁོང་ཚོ་དེ་ནང་པ་མ་ཡིན་མཁན་ལྟད་མོ་ལྟ་མཁན་དེ་སླེབས་ཆོག་གི་རེད་བ། མ་རེད་པས། ཨོ། དཔེར་ན་ང་ཚོ་འཛམ་གླིང་ནང་ལ་ཁ་ཆེ་གི་ནི་ལྷ་ཁང་སྐད་གྲགས་ཆེན་པོ་དེ་འདྲ་ཡོད་ན། ང་ཚོ་ཕ་གིར་ལྟ་ག་འགྲོ་བའི་སྐབས་ལ་མཆོད་མཇལ་ཟེར་གང་ཡང་མ་རེད། དད་པ་ཟེར་གང་ཡང་ཡོད་མ་རེད། ལྟད་མོ་ལྟ་ག་འགྲོ་ཆོག་གི་རེད་བ། ཨོ་ད་ང་ཚོ་ཡུལ་སྐོར་བ་ཆགས་རེད། ད་ཁ་ཤས་ཁོ་རང་གི་ཆོས་ཁས་ལེན་བྱེད་མཁན་དེ་ཚོ་ཡིན་ན་ཁོང་ཚོ་མཇལ་ཁ་འགྲོ་གི། ཁོང་ཚོ་ལ་མཆོད་མཇལ་བ་ཟེར། ཁྱད་པར་ཧ་གོ་སོང་བས། ལ་ཁྱད་པར་དེ་ཧ་གོ་སོང་རྒན་ལགས། ཨོ་ཡ། མཆོད་མཇལ་བ་དང་ཡུལ་སྐོར་བ་ལྷ་ས་ལ་ཕེབས་དགོས་དོན་གང་ཡོད་ན་ད། ད་གིན་དེ་ལབ་ཚར་སོང་། ལྷ་ས་ལ་ཨ་ནི་བོད་ནང་གི་ས་ཆ་ག་བ་ག་ས་ནས་རེད། རྒྱལ་ཁབ་ཕྱི་ནང་གི་མི་མང་པོ་ཅིག་ལྷ་ས་ལ་ཡོང་གི་རེད་ལབ་སོང་། ཡོང་དགོས་པའི་རྒྱུ་མཚན་ག་རེ་ཅིག་རེད་ལབ་སོང་། བོད་ལ་པིས་ཡོད་རེད། ལྷ་ས་ལ་སླེབས་པ་ན་སུ་སླེབས་པ་ཡིན་པ་ན་མི་མང་ལ་སེམས་ལ་ཞི་བདེ་སྤྲད་ཀྱི་རེད་ལབ་སོང་བ། ཨོ། ཤེས་སོང་ཡ། འདི་གཟིགས་དང་འདི་སློབ་ཚན་མཐའ་མ་ད་ག་རང་འདུག་འདི། ངེད་ཀྱིས་འདི་མདའ་འདི་ག་པར་བཞག་མཐོང་གི་འདུག་པས་འདི། ལ་མཐོང་གི་འདུག་སུ་ཡིན་ཡང་སེམས་ལ་ཞི་བདེ་གི་སྣང་བ་སྟེར་བས་ཟེར་ལབ་རེད། a feeling of peace. འོ་དེ་དབྱིན་ཇི་ནང་དེ་རེད། སུ་ཡིན་པ་ཡིན་ན་སེམས་ལ་ཞི་བདེ་གི་ཚོར་བ་སྤྲད་ཀྱི་ཡོད་རེད། སྤྲད་པ་སོང་ཙང་ཨ་ནི་ས་ཆ་ག་བ་ག་ས་ནས་ལྷ་ས་ལ་ཡོང་གི་ཡོད་མ་རེད་ལབ་སོང་། ཡོང་གི་ཡོད་རེད་ས། ལ། ཡོང་གི་ཡོད་རེད། ཨོ་ཡོང་གི་ཡོད་རེད་ཟེར་ལབ་དགོས་རེད། འོ་དེ་བྲིས་རེད་ནི། ད་ནང་ལས་རྔན་པ་དེ་ལས་སླ་པོ་འདུག་རྔན་པ་ཞིམ་པོ་འདུག་ཞིམ་པོ་མི་འདུག་ག་རེ་བྱ་ལ་ད། རྔན་པ་ཞིམ་པོ་འདུག་མི་འདུག་ཞིམ་པོ་འདུག་རྒན་ལགས། ཡ་ཡ་ནི་ཡག་པོ་ཅིག་མཆོད་རོགས་བྱེད། རྩེད་མོ་རྩེ། ད་དེ་དེ་འདྲ་འགོ་ཚུགས་སོང་བས། དྲི་བ་བཞི་དེ་འགོ་ཚུགས་སོང་བས། ད་ཁྱོད་རང་ཚོ་གིས་དོན་དག་འགོ་ཚུགས་སོང་ན་སང་ཉིན་ག་རེ་བྱེད་རེད། ཀློག་དེབ་ཡང་བསྐྱར་ཅིག་གཟིགས་གནང་ལོ། ཡང་བསྐྱར་ཅིག་ཀློག་ཨ་ནི་ཁྱོད་རང་ཚོ་གིས་ལན་བྲིས་ཤོག་བ་ལོ། ཨོ་ལགས་སོ། ཨོ་ཡ། ད་ང་ཚོ་དེ་རིང་ཅིག་ཀློག་བཅུག་ཡིན་ད། ཅིག་ཀློག་ཡིན་ད་ལ། ཡ། ཏོག་ཙམ་དེ་རིང་ངས་ཡང་བསྐྱར་ངས་གསལ་པོ་ལ་ཀློག་བཅུག་ཡིན་ད། ངེད་ཀྱི་ང་ཚོ་ད་ལྟ་དེ་ཟླ་བ་དྲུག་ཚོགས་ཚར་ར། ཁོང་ཚོ་གིས་ག་འདྲས་སེ་ཀློག་གི་འདུག་ཁོང་ཚོ་ག་འདྲས་ཤེས་ཀྱི་འདུག་ངས་དེ་ཅིག་ལྟ་དགོས་འདུག་མཁྱེན་སོང་བ། ཨ་ནི་དེ་རྗེས་ལ་ང་ཚོ་ཡ་འདི་དུས་ཚོད་བྱུང་སོང་ན་མིང་དུ་ཀློག་ཡིན་ད། ངས་ད་ལྟ་གསར་པ་སླེབས་མཁན་ནི་འདི་ནས་མིང་བང་རིམ་ཅིག་ངས་ལྟ་གིན་ད། འདི་ནས་གསུམ་དུ་ལྟ་ཡིན་དང་པོ། ཡ་སྡེ་སྲིད་རེད་ཤག་དང་པོ་དེ་སྡེ་སྲིད་སུ་ཡིན་ན། སྡེ་སྲིད་ཁྱོད་རང་གིས་འདི་མཐོང་གི་འདུག་བ། ང་ཚོ་ཟེར་མཐོང་གི་འདུག་བ། འདི་ནས་ཁྱོད་རང་གིས་སྦྱོར་ཀློག་བྱས་བྱས་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན་ཟེར་མཐོང་གི་འདུག་བས། མཐོང་གི་འདུག་འདིར་སྦྱོར་ཀློག་བྱས་བྱས་ཁྱོད་རང་སྦྱོར་ཀློག་རྒྱག་པའི་སྐབས་ལ་འདི། ལྕེ་ལེ་བྱས་ཁ་མཆུ་ཏོ་དེ་ཚོ་འགུལ་སྐྱོད་མང་པོ་རྒྱག་པ་ལ། འགུལ་སྐྱོད་བྱས་ན་སྒྲ་གསལ་ཐོན་གྱི་རེད་བ། འོ་དེ་རེད། ང་སྒྲ་དྲག་པོ་ལབ་དགོས་རེད་བས། མར་ཀློག་པའི་སྐབས་ལ་སྐད་ཆེན་པོ་རྒྱབ་བྱས་ཀློག་དང་། སྦྱོར་ཀློག་བྱས་ཀློག་ཨ་དང་པོ། ང་སྦྱོར་ཀློག་རྒྱག་དགོས་རེད་བས། སྦྱོར་ཀློག་རྒྱག་དང་། ས་ན་རོ་སོ་ཧ་གི་གུ་ཧི། བ་ན་རོ་བོ། དང་། ར་ག་བཏགས་རྒ་ཡ་བཏགས་རྒྱ་གི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཏོག་ཙམ་འདི་ག་འདྲ་སེ་ཀློག་ཡིན་པ་འདི་དེ། བ་ན་རོ་བོ་ད་བོད། ཁ་བ་ཁབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས། ལ་ལ་བཏགས་ལྷ། ས། ན་ནི་ན་གི་གུ་ནི། འདི་ག་འདྲ་སེ་ཀློག་ཡིན་པ། ལ་ལ་བཏགས་ལྷ། ཡང་བསྐྱར་ལབ་དང་། ལ་ལ་བཏགས་ལྷ། ལ་ལ་བཏགས་ལྷ། མ་རེད། ལ་ལ་བཏགས་ལྷ། ལ་ལ་བཏགས། ལ་ཧ་བཏགས་ལྷ་ཟེར་ལ། ལ་ཧ། ལ་ཧ། ལ་ཧ་བཏགས་ལྷ། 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 ལ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ། ལ་ཧ་བཏགས་ལྷ་མ་རེད་ད། ལ་ཧ་བཏགས་ལྷ་ལབ་རེད། ཡག་པོ་དཔེ་ཀློག་སོང་། ལ་ཧ་བཏགས་ད། ལ་ཧ་བཏགས་ལྷ། ལ་ཧ། ད། ལ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ། ཡག་པོ་དཔེ་ཀློག་སོང་། ཨོ་དེ་རེད་ཀློག་རེད། ཨོ་འགྲིག་སོང་། ཨ་ནི། ལ་ན་རོ་ལོ། ང་ན་རོ་ངོ། ཆ་གི་གུ་ཆི། ག་ཆིག་ས་ཏ་བཏགས་སྟ། ན་རོ་སྟོ། ང་སྟོན། ས་ཞབས་ཀྱུ་སུ་མ་སུམ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ། ལ་ཧ། ལ་ཧ། ལ། ལ་ཧ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ལ་བཏགས་ལྷ། ང་བརྗེད། ག་རེ་ག་རེ་ལབ་ང་བརྗེད་སོང་ད། རེད། ཡག་པོ་དཔེ་ལབ་སོང་། དེ་ལ་རེད་བ། འོ་དེ་ཧ་ལབ་དགོས་རེད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ། ལ་ཧ་བཏགས་ལྷ་ག་ལྷག་ལ་ཧ་བཏགས། ལ་ཧ་བཏགས་ལྷ་ག་ལྷག་ཨོ་ལྷག་ཨོ། ག་གི་གུ་གི། ལ་ན་རོ་ལོ། ར་ག་བཏགས་རྒ་ཡ་བཏགས་རྒྱ། ཞབས་ཀྱུ་རྒྱུ་ས་རྒྱུས། ཡ་ན་རོ་ཡོ་ད་ཡོད། པ་འ་གི་གུ་འི། ག་ར་བཏགས་གྲོ། ག་ར་བཏགས་གྲ་ན་རོ་གྲོ་ང་གྲོང་། ཁ་སྐད་གོ་གི་མི་འདུག་སྡེ་སྲིད་སྐད་གོ་གི་མི་འདུག་སྐད་གོ་གི་མི་འདུག་ཨ། ད་ལ་ད། ཁ་ར་ཁྱེར། ཁ་ཡ་བཏགས་ཁྱ་ན་རོ་ཁྱེ་ར་ཁྱེར། ཅི་རེད། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ཁ་ཡ་བཏགས། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ཞ་གི་གུ་ཞི་ག་ཞིག་ཡ་གི་གུ་ཡི་ན་ཡིན། ཨོ་ཡག་པོ་དཔེ་ལབ་སོང་། ཁྱོད་རང་གིས་འདི་ཏོག་ཙམ་སྦྱོང་བརྡར་བྱེད་ཤོག་ལ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ། ལ་བྱས། ནི་འོག་ལ་ཧ་དེ་རང་འཇགས་སྒྲ་ཐོན་ཡོད་རེད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་དཔེར་ན་ང་ཚོ་ལྷ་དང་འདྲེ་ཟེར་ལབ་ཀྱི་ཡོད་བ། ཨོ་དེ་ལྷ་གོཌ་ལབ་དེ་རེད། ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཨོ་ལ་ཧ་བཏགས་ལྷ། ཡག་པོ་དཔེ་ལབ་སོང་། ལ་ཧ་བཏགས་ལྷ་ག་ལྷག་ལ་ཧ་བཏགས་ལྷ་ག་ལྷག་ཨོ་ཡག་པོ་དཔེ་ལབ་སོང་། ཡ་ཡ་ཡག་པོ་དཔེ་ལབ་སོང་། ད་དེ་ཟེར་དེ་ནས་མ་དེ་སེ་ཆེ་ནི་དེ་ནས་མ་ག་མོ་ཅིག་ཞོག་སུ་རུ་ལྟ་ཡིན་ད། ཡ། བློ་དབྱངས་རེད་ད། བློ་དབྱངས་སྒྲོལ་མ་ཡིན་ད། ལགས་སོ། བློ་དབྱངས་སྒྲོལ་མ་གིས་འདི་ནས་འདི་ལོ་འདི་གྲོང་ཁྱེར་ཟེར་མཐོང་གི་འདུག་པས། གྲོང་ཁྱེར་ནས་ལ་པོ་ཏ་ལ་ཟེར་འདི་མཐོང་སོང་བས། འདི་བ་སྦྱོར་ཀློག་ཅིག་སྐད་ཆེན་པོ་རྒྱབ་ཤོག་སྦྱོར་ཀློག་ཅིག་དང་། ག་ར་བཏགས་གྲ་ན་རོ་གྲོ་ང་གྲོང་། ཁ་ཡ་བཏགས་ཁ་འགྲེང་བུ་ཁེ་ར་ཁྱེར། ད་འགྲེང་བུ་དེ་འ་གི་གུ་འི། ད་འོ་བ་ཞབས་ཀྱུ་བུ་ས་བུས། བ་ཞབས་ཀྱུ་བུ་ས་བུས། ད་བ་བ་བ། ད་བ་ཞབས་ཀྱུ་བུ་ས་བུས། ས་ཞབས་ཀྱུ་སུ། བ་ན་རོ་བོ། བ་འོ་བ་ར་བཏགས་བྲ་ང་བྲང་། པ་ན་རོ་པོ། ཏ་ལ་ད་ང་དང་། ཡག་པོ་དཔེ་ལབ་སོང་། འདི་འདུག་སེ་ཀློག་ཡ་རེད་ད། ད་བ་ཞབས་ཀྱུ་བུ་ས་བུས། ད་བ་ཞབས་ཀྱུ་བུ་ས་བུས། དབུས་ལ་ནི་དཀྱིལ་ཡིན་པ། ད་ནང་བཞིན་ང་ཚོ་མགོ་གི་ཞེ་ས་ལ་ད་བ་ཞབས་ཀྱུ་བུ་ལབ་ཀྱི་རེད་བ། འོན་ཏེ་ད་བ་ཟེར་ལབ་ཡོད་མ་ད་བ་ཟེར་ལབ་རེད། ཡག་པོ་དཔེ་ལབ་སོང་། ཡ་ཡ། དེའི་འོག་ལ་སྐར་མ་ཅིག་ཤོག་སུ་རེད་ཤག་ད་ང་ཚོ་གསར་པ་སུ་ཡོད་རེད། ཁོ་གཉིས་ཀྱིས་ད་ལྟ་ཡོད་རེད་བས། དེ་རིང་སླེབས་མེད་ཟེར་རེད་བས། གསར་པ་ཡོད་པས། གསར་པ་མེད་བ། ད་མི་འདུག་ས། ཡ་ཡ་ཡ། ད་འགྲིག་ཤག་འགྲིག་ཤག་ཡ། ད་ང་ཚོ་དུས་ཚོད་འདི་རྫོགས་འགྲོ་གི་འདུག་གལ་མི་འདུག་ཁྱོད་རང་ཚོ་གིས་འདི་བྱེད་ཤོག་ཨ། ད་ལྟ་དེ། ནང་ལས་དེ་བྲིས་ཤེས་ས་རེད་བ། ནང་ལས་དེ་དཀའ་ལས་གང་ཡོད་མ་རེད། ད་གིན་ངས་འགྲེལ་བཤད་ཞུ་བ་ནང་བཞིན་ཁྱོད་རང་ཚོ་གིས་ཀློག་དེབ་དེ་ཡག་པོ་ཅིག་ཀློག་ཨ་ནི་དེ་དྲི་བ་དེ་ཚོ་ལན་རྒྱབ་ཤག་འདྲ་རེད། ཤེས་སོང་བས། ཁྱོད་རང་ཚོས་བྲིས་མ་ཤེས་ན་གལ་མ། ངས་སང་ཉིན་ནང་ལས་བསྐུར་ཡ་མེད། ཁྱོད་རང་ཚོས་སང་ཉིན་ང་ཡང་བསྐྱར་ཁ་སང་ཁྱོད་རང་ང་ལ་ང་ཚོ་ལ་ནང་ལས་ཤིག་བསྐུར་སོང་། ཨོ་དེ་གི་ལན་དེ་ཏག་ཏག་བྲིས་ཤེས་མ་སོང་། སང་ཉིན་ང་ལབ་ན་འགྲིག་གོ་སོང་བས། ཧ་གོ་སོང་བ། ཧ་གོ་སོང་ལགས། ཡ་ཡ་ཡ་ཡ། ཨ་ནི་ང་ཚོ་སང་ཉིན་འཛིན་གྲྭ་ཡོད་ར། སང་ཉིན་གཟའ་ཉི་མ། སང་ཉིན་ང་ཚོ་ཆུ་ཚོད་རྒྱ་གར་གྱི་ཆུ་ཚོད་9་པ་ནས་རེད་བ། 9་པ་ལ་མཇལ་ཡོང་གོ། ཨ་ནི་ཚེ་རིང་ལགས། རྒན་ལགས། ལོ་ལོ་ལོ། རྒན་ལགས། ངེད་ཀྱིས་ཁ་སང་གཟའ་སྤེན་པ་ལ་བཏང་བ་ཡིན། ངས་ཡང་བསྐྱར་བཏང་བ་ཡིན། ངས་ཀྱིས་འདི་ལྟ་དགོས་ལྟ་དགོས། ཡ་ཡ་ཡ། ཁྱོད་ཁ་སང་ང་ཚོ་ག་འདྲ་བཏང་ཡིན། ཕ་གི་ལ་ང་ཚོ་ཕན་ཚུན་བསྐྱར་བྲིས་ས་བཏང་ཡིན་པས། གླེང་མོལ་བྱེད་ས་བཏང་བྱས་ས་རེད་པས། ཨ་སའིན་མེན་ཊི་ལ་བཏང་། དེ་བཏང་སླེབས་མི་འདུག་ངས་ད་གིན་ལྟ་ཡིན་ད། ད་གིན་ངས་མགོ་ནས་ལྟ་དགོས་གལ་མ་རེད། ཡ་ཡ། ལགས། ཡ་ཡ། ཁ་སང་ང་ལ་གང་སླེབས་པ་དེ་ཚོ་ངས་བལྟས་ཡིན་ད། ད་གིན་ཡ་ཡང་བསྐྱར་ང་ལྟ་ཅིག་ངས་ཁྱོད་རང་ཚོ་དེ་རིང་འདི་ལབ་དགོས་ས་ངས་ད་ཐོ་རྒྱག་འདི་ཁྱེར་དེ་དེ། ཁ་སང་གཟའ་ལྷག་པ་ལྟ་ཡིན། དེ་རིང་ལ་ལྟ་ཡིན། དེ་རིང་ཁྱོད་རང་ཚོ་གིས་བཏང་མེད་མཁན་ངས་ང་ལ་གསུམ་མ་གཏོགས་ཆ་ཚང་གི་རག་སོང་ད། བསྟན་འཛིན་དོན་གྲུབ་རག་མ་སོང་། དབང་རྒྱལ་ལགས་རག་མ་སོང་། བསྟན་འཛིན་བྱང་ཆུབ་རག་མ་སོང་དེ། གཞན་པ་ཆ་ཚང་ཁོ་ཚོ་ཆ་ཚང་བཏང་ཞིག་ངས་དེ་ཏག་ཏག་ཐོ་རྒྱག་ཤོག་ཆ་ཚང་བཏང་ཤག་ཤེས་སོང་བ། ཡིན་ལགས། ངས་ད་ལྟ་ཡང་བསྐྱར་བཏང་བ་ཡིན། ཡ་ཡ། འགྲིག་ཤག་འགྲིག་ཤག་ངས་ལྟ་དགོས། ཡ་ཡ་ཡ། འགྲིག་གི་རེད་འགྲིག་གི་རེད། ཡ་ཡ། ད་ང་ཚོ་ག་རེ་ལབ་དགོས་རེད། བཱའི་བཱའི་མ་ལབ་པ་བྱས་ག་རེ་ལབ་དགོས་རེད་ལབ་ད། གཞུག་ལ་མཇལ་ཡོང་རྒན་ལགས། ཞིབ་འཇུག་གནང་གོ། བདེ་མོ་བྱོས་ལབ་དགོས་མ་རེད། བདེ་མོ་བྱོས་ལབ་ད། ལབ་ད་ལབ་ད། བདེ་མོ་བྱོས་ལབ་ད། བདེ་མོ་བདེ་ལེགས། ཡ་ཡ། ཡ་ཡ། ཨ་ནི་སང་ཉིན་མཇལ་གོ། བདེ་མོ་བྱོས། ཚེ་རིང་། སང་ཉིན་མཇལ་ཡོང་རྒན་ལགས། སང་ཉིན་མཇལ་ཡོང་རྒན་ལགས། ཞིབ་འཇུག་གནང་གོ་རྒན་ལགས། ཚེ་རིང་། ཚེ་རིང་།